བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། སྐད་ཡིག་ནི་ང་ཚོའི་མི་རིགས་ཀྱི་བླ་སྲོག་ཡིན་ཞེས་ད་དུས་རྒྱུན་བཤད་སྲོལ་ཡོད་པ་བཞིན། སྐད་ཡིག་འདི་ད་ང་ཚོ་སྲུང་སྐྱོབ་བྱེད་ཡ་འདི་ང་ཚོ་ལས་འགན་ནང་ལོགས་ནས་ད་ལས་དོན་གནད་འགག་ཆེན་པོ་ཅིག་འདུག་ཞེས་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་བོད་པའི་གི་སྐད་དང་ཡི་གེ་འདི་ད་འཛམ་གླིང་ནང་ལ་ཡ་ད་ཅིག་སྐད་དང་ཡི་གེ་མང་པོ་ཡོད་པའི་ནང་ནས་ད་ཅིག་རྙིང་ཤོས་དང་ཕྱུག་ཤོས་ཅིག་འདུག་ཞེས་ཡིན་པ་ང་ཚོས་ངོས་འཛིན་ད་ཅིག་རྒྱལ་སྤྱིའི་ཐོག་ནས་ངོས་འཛིན་འདུག་ཞེས་གནང་བསྡད་ཀྱི་ཡོད་རེད། ད་དེང་སྐབས་ཅིག་བོད་ནང་ལ་ཡ་ད་ང་ཚོའི་གི་སྐད་དང་ཡི་གེ་འདི་སྦྱོང་སྤྱོད་སྤེལ་གསུམ་གནང་ཡ་ལ་ཡ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ཐོག་ནས་ཅིག་བཀག་འགོག་དང་དམ་དྲག་འདུག་ཞེས་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ལ་ཡ་ཆ་མཚོན་པ་རེད་ཅེ་ན་ད་རྒྱ་གར་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡ་ད་ང་ཚོ་བོད་པ་འདུག་ཞེས་གྲམ་བསྡད་ཡོད་དུས་ཅིག་མི་རིགས་གཞན་དང་མཉམ་དུ་འཚོ་བ་མཉམ་གཤིབ་བྱེད་དགོས་ཀྱི་ཡོད་དུས་ང་རང་ཚོའི་གི་སྐད་དང་ཡི་གེ་ལ་ཡ་ཅིག་བསྲེ་ལྷད་ཕྱིན་བྱས་དེ་འདྲའི་གི་དཀའ་ངལ་ཅིག་འདུག་ཞེས་འཕྲད་བསྡད་ཀྱི་ཡོད་རེད། དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ངོས་ནས་ཅིག་གོ་སྒྲིག་གནང་བའི་བོད་པའི་གི་གསར་འགོད་པ་ཚོ་ལ་ཡ་ཅིག་སྐད་ཡིག་སྐོར་ལ་ཡ་ཟབ་སྦྱོང་འདུག་ཞིག་གནང་བསྡད་ཀྱི་རེད། དེའི་ནང་ལ་ཡ་ཟབ་ཁྲིད་གནང་མཁན་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་དང་རྒན་ལྷག་པ་ཚེ་རིང་ལགས་མཉམ་དུ་བོད་པའི་གི་སྐད་ཡིག་འདི་གཙང་མ་བེད་སྤྱོད་བྱེད་ཕྱོགས་སྐོར་ལ་ཡ་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་བགྲོ་གླེང་གི་ལས་རིམ་འདི་འགོ་འཛུགས་མ་ཞུས་གོང་འདི་ལ་ཡ་ད་ལས་རིམ་ནང་ལ་ཡ་བཀའ་མོལ་གནང་མཁན་སྐུ་མགྲོན་གཉིས་ཅིག་ངོ་སྤྲོད་ཐུང་ཐུང་ཞིག་ཞུས་པ་རེད་ཅེ་ན། རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ཝཱ་ཎ་མཐོ་སློབ་ནས་ཨ་ཅཱརྱ་གི་སློབ་སྦྱོང་འདུག་ཞེས་གནང་འདུག་ཅིག་ཨ་ཅཱརྱ་གི་ཡིག་རྒྱུགས་ནང་གྲུབ་འབྲས་ནང་ལ་ཡ་ཅིག་གསེར་གྱི་གཟེངས་རྟགས་འདུག་ཞེས་བྱས་ཐོན་བྱས་ཡིག་རྒྱུགས་ཡག་པོ་ཅིག་འདུག་ཞེས་བྱུང་འདུག་ད་ཅིག་ལོ་མང་པོའི་རིང་ག་ལ་ཡ་སྐད་ཡིག་ཐོག་ལ་ཡ་ཅིག་སློབ་ཁྲིད་གནང་བ་མ་ཟད་ད་ལྟའི་ཆ་ལ་ཡ་བོད་ཀྱི་དཔེ་མཛོད་ཁང་གི་ཉམས་ཞིབ་པའི་གི་འགན་འཛིན་གྱི་ཕྱག་ལས་གནང་མུས་རེད་འདུག་དེ་ནས་གཉིས་པ་དེ་ལ་ཡ་རྒན་ལྷག་པ་ཚེ་རིང་ལགས་ཆ་མཚོན་པ་རེད་ཅེ་ན་བོད་ཀྱི་སྐད་ཡིག་རིག་གནས་ཐོག་ལ་ཡ་འབུམ་རམས་པའི་གི་ཕྱག་འཁྱེར་ཡོད་པ་དང་ད་ག་ནང་བཞིན་གྱི་ལོ་ངོ་15་ལྷག་གི་རིང་ལ་ཡ་ཅིག་སྐད་ཡིག་གི་སློབ་ཁྲིད་གནང་བའི་ཉམས་མྱོང་ཡོད་པ་དང་ད་ལྟའི་ཆ་ལ་ཡ་ཝཱ་ཎ་མཐོ་སློབ་ལ་བོད་ཀྱི་རིག་གནས་ཀྱི་དགེ་རྒན་གྱི་ཕྱག་ལས་འདུག་ཞེས་གནང་མུས་རེད་འདུག་ང་ད་རིང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་དབང་ཕྱུག་ཡིན། རྣམ་གཉིས་ཀ་ལ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ནས་ད་དང་པོ་དེ་ལ་ཡ་རྣམ་པ་གཉིས་ལ་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། རྩ་བའི་ང་ཚོ་ད་བོད་པའི་སྐད་ཡིག་གཙང་མ་བེད་སྤྱོད་བྱེད་ཕྱོགས་ཟེར་ཡ་ཅིག་ཡོད་རེད་བ། འདི་ཅིག་ད་ངོས་འཛིན་གནང་སྟངས་དེ་དང་པོ་འདི་ག་འདྲ་ཡིན་མིན་འདི་ཅིག་ང་ཚོ་མཁྱེན་དགོས་འདུག་བསམ་གི་འདུག་ད་ང་ཚོའི་ངོས་ནས་ད་བོད་སྐད་ཟེར་ན་རེད། སྐད་ཡིག་གཙང་མ་བེད་སྤྱོད་བྱེད་ཕྱོགས་ཟེར་ཡ་འདི་ད་རང་གི་ཕ་མེས་ནས་ཡོད་པའི་གི་ཅིག་ཕ་སྐད་ཅིག་ཡོད་རེད་བ། འདི་མི་རིགས་གཞན་གྱི་སྐད་འདི་བསྲེ་ལྷད་མེད་པ་བྱས། འདི་ཅིག་དེ་འདྲས་ཅིག་ཡིན་པ་རེད་ན་བོད་སྐད་གཙང་མ་ཟེར་ཡ་ཅིག་ཡོད་རེད། ད་ང་ཚོས་ངོས་འཛིན་གནང་སྟངས་དེ་འདྲས་ཞིག་གནང་གི་ཡོད། རྣམ་པ་གཉིས་ཀྱིས་སྐད་ཡིག་གཙང་མ་ཟེར་ཡ་འདི་ངོས་འཛིན་གནང་སྟངས་ག་འདྲས་ཞིག་གནང་གི་ཡོད། སྐད་ཡིག་གཙང་མ་བེད་སྤྱོད་བྱེད་དགོས་ཡ་འདི་གནད་འགག་དང་ཅིག་འདི་གལ་ཆེན་པོ་ག་འདྲས་ཞིག་ཆགས་ཡོད་རེད། དང་པོ་དེ་ལ་ཡ་རྒན་ལྷག་པ་ཚེ་རིང་ལགས་གསུང་རོགས་གནང་། ལགས་སེ། ལགས་རེད། ད་ལྟ་ཁོང་གསུངས་ནང་བཞིན་ད་སྐད་ཡིག་གཙང་མ་ལབ་ཅིག་ད་འདི་ལ་ཐ་སྙད་གཞན་པ་ཅིག་འདི་ཡོད། ད་དེང་སང་བོད་ནང་ནས་གྲགས་ཆེན་པོ་རེད། བཙན་བྱོལ་ནང་ལ་ག་ལ་གང་འཚམ་གྲགས་ཀྱི་ཡོད། སྦྲགས་སྐད་རྒྱག་གི་འདུག་ལབ་ཅིག་སྐད་གཙང་མ་མ་ཡིན་པ་དེ་ལ་སྦྲགས་སྐད་ལབ། སྦྲགས་སྐད་མ་བརྒྱབ་པ་ཡིན་ན་སྐད་གཙང་མ་རང་བྱས། ད་སྦྲགས་སྐད་ཟེར་ཡ་དེ་གོ་དོན་རོབ་ཙམ་ཞུས་པ་ཡིན་ན་གཅིག་བྱས་ན་ཡང་ཐ་སྙད་དེ་མི་ག་ལ་གང་འཚམ་ཅིག་གསར་པ་ཆགས་འགྲོ་གི་རེད་བ། ས་བ་བཏགས་སྦར་དང་སྦྲ་ག་ཟེར་སྦྲགས་རེད། དག་ཆ་དེ་ནམ་རྒྱུན་ང་ཚོ་དཔེར་ན་མ། ཁ་ས་བུ་མ་དང་སྦྲགས་ཟེར་འདྲ་བོ་ད། གཅིག་སྤུ་གུ་ཆུང་བ་དེ་རྒན་པ་མཉམ་དུ་སྦྲགས་ནས་སློབ་གྲྭར་བཏང་ན་མ་གཏོགས་ཁོ་རང་གཅིག་པོ་འགྲོ་ཐུབ་ཀྱི་མ་རེད་ཟེར་ཅོ་རེད་བ། ད་ང་ཚོས་ཀྱི་སྐད་སྤྲད་ཀྱི་འདུག་ལབ་ན་ཏག་ཏག་སྤྲད་ཀྱི་ཡོད་ཀྱི་མ་རེད་བསམ་འདུག་སྐད་སྤྲད་ལབ་དུས་སྐད་སྤྲད་ཡ་དེ་ད་ལྟ་སུས་རྒྱག་གི་འདུག་ལབ་ན་རྒྱ་གར་གྱི་ལྟད་མོ་འཁྲབ་མཁན་ཚོ་ཞེ་པོ་རྒྱག་གི་འདུག་ཨིན་ཇི་བརྗོད་པ་གཅིག་གཉིས་བརྒྱབ། དེ་རྗེས་ལ་ཧིན་དི་བརྒྱབ། དུས་ཤིག་དེ་སྐད་རང་སྤྲད་ཀྱི་ཡོད་རེད་བ། ང་ཚོའི་སྐད་དེ་ཚང་མས་རྒྱག་གི་ཡོད་རེད། དེ་འདྲ་སོང་ཙང་སྦྲགས་སྐད་དེ་སྤོ་རྨོ་ཚོས་ཀྱི་སྐྱོན་ཐུག་གི་ཡོད་རེད། ད་ཨིན་ཇི་རྩ་བ་ཉིད་ནས་ཨིན་ཇི་རང་གཙང་མ་བརྒྱབ་པ་ཡིན་ན་ཚིག་གཅིག་གོ་མ་ཐུབ་མཁན་དེ་འདྲ། ཡིན་ནའི་འདི་ང་ཚོའི་བོད་སྐད་བརྒྱབ་པ་གང་ཞིག་ལ་བོད་སྐད་ནང་ལ་ཨིན་ཇིའི་ཚིག་ཞེ་པོ་ཞིག་བླུགས་བྱས། དཔེར་ན་སྤོ་ལགས་རྨོ་ལགས་ཚོ་ཞོགས་ཀས་ཡག་འདུག་ལངས་ང་ད་ག་རང་སྤུ་གུ་ཚོ་ལ་ཡ་སོགས་ད་འདི་བསྡད་ཡོད་ད། སོགས་ད་དཔེ་ད་ཡུ་ནི་ཕོམ་ཚོ་དེ་གང་ཟུར་དེ་བཞག་ཡོད་ད། ཁྱེད་རང་དེ་ནས་གོན་ཨ། ཨ་མས་ཐབ་ཚང་ནང་ཁ་ས་ཀི་ཅིན་ནང་ཕྱིན་ཁ་ལག་བཟོ་ག་ཕྱིན་དགོས་ས་འདྲ་ཡོད་རེད་བ། ག་པར་འདུག་ཟེར་ན་བཱཐ་རུམ་ནང་འདུག་ཟེར་གྱི། དང་པོ་ཁྱེད་རང་བཱཐ་རུམ་ཚུར་འཁྱེར་ཡོད་མ་རེད་ཟེར་གྱི། ད་གང་ལྟར་བཱཐ་རུམ་དང་སོགས་དང་དེ་བ་ལ་ཨེག་སར་སའིཛ་དང་ཡུ་ནི་ཕོམ་དང་ཀི་ཅིན་དང་ལབ་བྱས། ད་དེ་འདྲའི་ཚིག་དེ་འདྲའི་ཚུར་གང་ལྟར་གཡར་བཞག་བྱས་རེད་བ། སྦྲགས་ནས་ང་རང་ཚོ་ཚིག་ཡོད་བཞིན་དུ་དེ་བེད་སྤྱོད་མ་བཏང་བླུགས་ཡོང་གི་ཡོད་རེད་བ། ད་དེ་ལ་སྦྲགས་སྐད་ལབ། དེ་འདྲ་ཅིག་ལ་སྦྲགས་སྐད་འམ་སྐད་གཙང་མ་མ་ཡིན་པ་ཟེར། འོ་དེ་འདྲ་ཞིག་ངས་དེ་བྱེད་ཀྱི་ཡོད། ད་དེ་ད་ལྟ་ཕལ་ཆེར་རྗེས་ལ་ཡོང་གི་ཡོད། ད་དེའི་སྐྱོན་ད་ཅིག་ཡོད་རེད་བ། དེ་འདྲའི་རྗེས་ལ་ཡོང་མདོག་ཁ་པོ་རེད་ལགས། སངས་རྒྱས་བསྟན་དར་ལགས། སྐད་ཡིག་གཙང་མ་ངོས་འཛིན་བྱེད་པའི་སྐབས་སུ་ཕལ་ཆེར་འདི་ལ་དགོངས་ཚུལ་མི་འདྲ་བ་ཡོད་མཁན་འདྲ་བོ་དེ་འདྲས་ཡོད་རེད་ངས་དྲན་གྱི་མི་འདུག་སྐད་ཡིག་གཙང་མ་ལབ་པ་ཡིན་ན་ལུང་པ་ག་རེ་སྐད་རྒྱག་གི་ཡོད་ནའི་དེའི་གི་ཚིག་གི་གོ་རིམ་ཡིན་ནའི་རེད། ཨ་ནི་ཚིག་བྱེ་བྲག་པ་ཡིན་ནའི་རེད། སྐད་ཡིག་ད་ག་རང་གི་ཐོག་ལ་བརྒྱབ་པ་ཡིན་ན་སྐད་ཡིག་གཙང་མ་ཆགས་འགྲོ་གི་རེད་བ། དེའི་གི་སློབ་སྦྱོང་འདྲ་བོ་དེ་ཐོག་མ་ཁྱིམ་ཚང་ནང་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སྐད་ཡིག་གཙང་མ་ལབ་པའི་སྐབས་སུ་སྐད་ཡིག་གཞན་པ་ ཨ་ནི་རང་གི་སྐད་ཡིག་ནང་ལ་བསྲེ་ལྷད་མ་ཞུགས་པ་དེ་ལ་སྐད་ཡིག་གཙང་མ་ལབ་ཀྱི་ཡོད་རེད། ད་འདི་ལབ་པའི་སྐབས་སུ་ལ་ཨ་ནི་སྐྱོན་དང་ཨ་ནི་ཡོན་ཏན་དུ་མ་སོན་ནས་བསམ་བཏང་བའི་སྐབས་སུ་ཨ་ནི་སོ་སོའི་སྐད་ནང་ལ་ཐ་སྙད་ཡོངས་གྲགས་མེད་པ་དང་ཡང་ན་བསམ་ཚུལ་ཡོངས་གྲགས་མེད་པ་འདི་གི་འདི་བོད་སྐད་ནང་ལབ་པ་ཡིན་ན་ཡང་ཚིག་ཟིན་གྱི་ཐོག་ནས་བསྲེ་ལྷད་ལབ་ཆོག་གི་རེད་དེ། ནང་དོན་གྱི་ཆ་ནས་བསྲེ་ལྷད་ལབ་མ་དགོས་པ་འདི་འདྲ་ཡོང་གི་རེད་བ། དཔེར་ན་ང་རང་ཚོ་བོད་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་ད་རེས་སང་ཉིན་ཡོངས་གྲགས་རེད། མེ་ཏོག་པདྨ་རེད། ད་རྩོད་རྒྱག་མཁན་དེ་བཤད་པ་ཡིན་ན་པདྨ་ཟེར་མཁན་འདི་རྒྱ་གར་གྱི་ཚིག་རེད་དེ་ཡོད་རེད། ད་ག་ནང་བཞིན་སེང་གེ་ཟེར་མཁན་འདི་རྒྱ་གར་གྱི་ཚིག་རེད་དེ་ཡོད་རེད། དེའི་རིགས་བསྲེ་ལྷད་ཀྱི་ཐ་སྙད་སྒྲ་འཇུག་སྒྲ་བཤད་ཀྱི་དབང་དུ་འཇུག་སྲིད་ཀྱི་རེད་དེ་སྒྲ་འཇུག་གི་དབང་དུ་འཇུག་གི་ཡོད་མ་རེད། དེ་ནང་བཞིན་ད་རེས་སང་ཉིན་ནུབ་ཕྱོགས་པའི་གི་ཐ་སྙད་བྱེ་བྲག་པ་ཁ་ཤས་ང་རང་ཚོ་སྐད་ནང་ལ་བསྒྱུར་བ་ཡིན་ནའི་ཏག་ཏག་ཅིག་མ་བསྡད་པ་བྱས། རང་འཇགས་ལབ་པ་ཡིན་ན་གོ་ནོར་ཤོར་ས་དེ་འདྲ་མང་པོ་ཡོང་གི་རེད། འདིའི་རིགས་དེ་བེད་སྤྱོད་བཏང་པ་ཡིན་ནའི་ཨ་ནི་དགོས་པའི་དབང་གིས་ཨ་ནི་སྐད་ཡིག་ཨ་ནི་ཉམས་ཡས་ཀྱི་རྒྱུ་མཚན་འདྲ་པོ་དེ་འདྲ་སྐད་ཆགས་ཀྱི་མི་འདུག་དྲན་འདུག་ད་ཡིན་ནའི་གལ་ཆེན་པོ་ཅིག་ག་རེ་འདུག་ཞུས་པ་ཡིན་ན། བོད་སྐད་ནང་ལ་ཡོད་བཞིན་པ་བྱས་ལྷག་པར་དུ་མིང་མ་ཡིན་མཁན་བྱ་ཚིག་གི་རིགས་དང་ཕྲད་ཀྱི་རིགས་དེ་གི་དེ་དགོས་པ་ཁྱོན་ནས་མེད་པ་ལ་ཏན་ཏན་ཤེས་རང་ཤུགས་ཀྱིས་སླེབས་པ་མ་གཏོགས་ཅིག་བོད་སྐད་ནང་ལ་ཁྱོན་ནས་མ་ལབ་ཡིན་ནའི་དཀའ་ངལ་མེད་པ་དང་། དེའི་དོད་ལ་བོད་སྐད་གཙང་མ་གཙང་མ་ལབ་ཡས་ཡོད་པ་རེད་བ། ད་ང་ཚོ་ཡོངས་གྲགས་རེད། མཚན་གཞི་ག་ཚོད་དགོས་དགོས་རེད་དེ་རེད། དཔེར་ན་ང་ཡང་ཟེར་མཁན་འདྲ་པོ་དེ་འདྲ་ལ་ང་པ་ནི་ཟེར་བསམ་པ་མང་པོ་ཅིག་ལབ་ཀྱི་འདུག་དེང་སང་། དེས་མཚོན་པའི་གི་ཨ་ནི་རིགས་འདི་དངོས་གནས་དྲང་གནས་སྐད་ཡིག་བསྲེ་ལྷད་ཤུགས་ཆེན་པོ་ཞུགས་ཡོད་རེད། ལྷག་པར་དུ་ཁ་ཤས་ཀྱིས་ངས་ཁ་སང་རང་ཡི་གེ་སེན་ཌི་བྱས་ཡིན། ད་འདི་ལབ་དུས་ཙམ་པ་ལ་བྱ་ཚིག་འདི་བསྒྱུར་ཚར་བ། བྱ་ཚིག་བསྒྱུར་ན་ཏན་ཏན་སྐད་ཡིག་ལ་ཚབས་ཆེན་པོའི་གི་ཐོག་ནས་ཉེས་པ་ཅིག་ཕོག་གི་ཡོད་རེད། ཕྲད་བསྒྱུར་ན་དེ་ལས་ཀྱང་ཚབས་ཆེ་བའི་ཉེས་པ་ཅིག་ཕོག་གི་ཡོད་རེད། ད་ནང་བཞིན་ཚིག་གི་གོ་རིམ་བསྒྱུར་ན་ད་དེ་བས་ཀྱང་ཨ་ནི་ནོར་འཁྲུལ་ཆེན་པོ་འབྱུང་གི་ཡོད་རེད། ཚིག་བྱེ་བྲག་པ་ཅིག་དང་པོ་མ་ཤེས་པའི་གནས་སྐབས་སུ་ལུང་པ་གཞན་པ་བེད་སྤྱོད་བཏང་པ་ཡིན་ནའི་ཉི་མ་གཅིག་ཤེས་པའི་ཉིན་དེ་ཚབས་ཆེ་ལས་སླ་པོ་རེད། ཡིན་ནའི་ཚིག་སྦྱོར་ནང་ལ་བསྒྱུར་ཚར་བ་ཡིན་ན་འགྱུར་བ་བཏང་ཡ་དཔེ་མ་སྲིད་ཁག་པོ་རེད་དེ། ད་ཡོངས་གྲགས་འདྲ་པོ་བྱས་པ་ཡིན་ན་བོད་པའི་སྐད་ཀྱི་གཤིས་ཀ་འདྲ་པོ་དེ་ག་འདྲ་ཞུ་ལབ་ཡིན་ན། ཨ་ནི་ཁྱད་གཞི་དང་ཁྱད་ཆོས་གཉིས་བྱས་པ་ཡིན་ན། ཨ་ནི་ཁྱད་གཞི་དེ་སྔོན་ལ་རབ། ཁྱད་ཆོས་དེ་མཇུག་ལབ་དགོས་རེད་བ། དཔེར་ན་ཀུ་ཤུ་དམར་པོ་ལྟ་བུ། ད་རྒྱ་གར་དང་ཨིན་ཇི་སྐད་ཡིག་དེ་ཚོ་འདི་ལྡོག་ཕྱོགས་ཏག་ཏག་རེད་དོ། དམར་པོ་ཀུ་ཤུ་ཏག་ཏག་ཆགས་ཀྱི་འདུག་བ། བྱས་ཙང་བོད་སྐད་ལ་གོམས་འདྲིས་མེད་ན་ཕལ་ཆེར་ཨ་ནི་ལུང་པ་གཞན་པ་ལྷག་པར་དུ་པ་རའི་སྐད་ལ་ཞེ་དྲག་གོམས་འདྲིས་ཡོད་མཁན་ཚོས་བོད་སྐད་རྒྱབ་ཡ་འབད་རྩོལ་བྱེད་པའི་སྐབས་སུ་ཨ་ནི་བསམ་བློའི་ནང་ལ་ཡོད་མ་རེད་དེ། ཤུགས་མ་ཐུག་གི་ཕ་གིའི་སྐད་ཀྱི་ད་འདིའི་རིགས་འདི་ཤེས་འདི་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད་དེ། ད་ཐ་སྙད་གསར་པ་འདི་གི་འདི་ཕྱོགས་གཅིག་ནས་ཡག་པོ་མ་རེད། སོ་སོའི་སྐད་ནང་ལབ་དགོས་རེད། ཡིན་ནའི་མེད་པའི་སྐབས་སུ་ལ་གནས་སྐབས་བེད་སྤྱོད་བཏང་པ་ཡིན་ནའི། ཡིན་ནའི་ཡག་ཤོས་འདྲ་པོ་དེ་གཉིས་ཀ་དུས་གཉིས་ལ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ཡག་པོ་འདུག་དྲན་གྱི་འདུག་དེ་ཡིན་པ་སོང་ཙང་ངས་ག་རེ་ཞུ་ཡོད་ལབ་པ་ཡིན་ན། སྐད་ཡིག་བསྲེ་ལྷད་འམ་སྐད་ཡིག་ཨ་ནི་གཙང་མ་རྒྱག་ཡ་ཟེར་དེ་གལ་ཆེན་པོ་ཡིན་པ་དེ་ཞུ་མི་དགོས་པ་བྱས། གཙོ་བོ་འདྲ་པོ་དེ་སོ་སོའི་ངོས་ནས་དོ་སྣང་བྱེད་ཡ་དང་འབད་རྩོལ་བྱེད་ཐུབ་པ་ཡིན་ན། དེའི་གི་བརྡ་སྤྲོད་འདྲ་པོ་དེ་བོད་པ་ཚོ་བསླབ་མ་དགོས་པ་དེ་ནི་ཤེས་ཡོད་པ་སོང་ཙང་། དངོས་གནས་བྱས་ན་ཁོར་ཡུག་གཅིག་གི་ནང་ལ་ད་ཉེན་ཁ་མེད་པ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སྐད་ཡིག་གཙང་མ་ལབ་པ་ཡིན་ན་ད་བོད་སྐད་གཙང་མ་རྒྱག་ཡ་ཅིག་ལ་སྐད་ཡིག་གཙང་མ་ཞུ་གི་ཡོད་རེད་ཞུ། དེ་ནས་ད་ལྟ་རྒན་ནགས་སངས་རྒྱས་བསྟན་དར་ལགས། ད་ང་ཚོ་ད་དེང་སང་ད་བོད་ཕྱི་ནང་གཉིས་ལ་ཡ་ད་སྐད་ཡིག་གཙང་མ་བེད་སྤྱོད་བྱེད་དགོས་ཡ་གི་ཐོག་ལ་ཡ་ད་ཅིག་ལས་འགུལ་རབ་དང་རིམ་པ་འདུག་སེ་སྤེལ་བསྡད་ཀྱི་ཡོད་རེད། ད་ལས་འགུལ་འདི་ཚོ་ཅིག་གི་ད་སྤེལ་དགོས་ཡ་གི་གནས་སྟངས་དང་འདི་གི་གནད་འགག་འདི་ག་འདྲ་འདྲ་ཆགས་ཡོད་བསམ་གྱི་འདུག་དེ་ཏན་ཏན་དུས་ཚོད་ཀྱི་དབང་གིས་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད་དྲན་གྱི་འདུག་དུས་ཚོད་གཅིག་ནང་ལ་ཨ་ནི་ལུང་པ་གཞན་པ་སྐད་ཡིག་སླེབས་པའི་སྐབས་སུ་ཡིན་ན་ཡང་དང་ལེན་བྱེད་ཡས་བྱས། དེའི་སྐབས་ལ་གནས་སྟངས་གཅིག་གི་དབང་གིས་ཚོར་བ་དེ་འདྲས་ཀྱི་གནོད་དགོས་ཡ་དེ་འདྲ་བསམ་བློ་ལ་ཁྱོན་ནས་མེད་པ་ཡིན་པ་སོང་ཙང་། འཛམ་བུ་གླིང་སྐད་ཡིག་ཚང་མའི་ནང་ལ་ལུང་པ་གཞན་པ་གི་ཐ་སྙད་ཡོད་ཡོད་པ་རེད་བ། དེའི་སྐབས་ལ་ཅིག་སྐད་ཡིག་དེ་ལ་བར་ཆད་བཏང་གི་འདུག་བསམ་བསམ་འདྲ་པོ་ཅིག་དང་གནོད་པ་སྐྱེལ་གི་འདུག་བསམ་བསམ་འདྲ་པོ་དེ་འདྲ་ཁྱོན་ནས་ཡོད་མ་རེད། དཔེར་ན་བོད་ལ་བསམ་བཏང་པ་ཡིན་ན་རྒྱ་གར་གྱི་ཐ་སྙད་རེད། ད་ག་ནང་བཞིན་ཐ་སྙད་ཁ་ཤས་ད་ཕལ་ཆེར་ཨིན་ཇི། བོད་ཡིག་ད་ག་ནང་བཞིན་ཡུ་རོབ་སྐད་ཆ་མང་པོ་ཅིག་གཅིག་པ་དེ་འདྲ་ཡོད་ས་རེད་བ། དཔེར་ན་ད་རེས་སང་ཉིན་ཡིན་ན་ང་ཚོ་ཡོངས་གྲགས་འདྲ་པོ་འདི་ཨ་ནི་ཡིག་རྩིས་ལབ་ཀྱི་ཡོད་རེད། ད་ཡང་ཡི་གེ་འབྲི་མཁན་ཁ་ཤས་ཀྱིས་ཡིག་རྩིས་ཟེར་མཁན་འདི་ཏོག་ཙམ་ཅིག་དག་ཆ་བྲིས་པའི་སྐབས་སུ་བདེ་པོ་མེད་པ་སོང་ཙང་དག་རྫས་ལབ་ཀྱི་ཡོད་རེད། ཡིན་ན་དངོས་ཡོད་ན་ས་བོན་ལབ་ཀྱི་ཡོད་རེད། ད་ཡག་པོ་བསམ་བཏང་པའི་སྐབས་སུ་ལ་ས་བོན་ལབ་པའི་སྐབས་སུ་ལ་རྒྱ་གར་གྱི་ས་བོན་རང་འདྲ་དེ་རེད་བ། འདི་ཕར་ཕྱིན་པ་ཡིན་ན་སོབ་ཟེར་གྱི་རེད་བ། འདི་བསམ་བློ་སྐད་ཅིག་དེ་འདྲའི་གནས་སྐབས་ལ་ང་ཚོ་དཀའ་ངལ་སྐྱོན་མ། ད་ད་རེས་སང་ཉིན་ང་ཚོ་ག་རེ་དཀའ་ངལ་ལབ་པ་ཡིན་ན། གནས་སྟངས་གཅིག་གི་དབང་གིས་ཨ་ནི་བོད་ལུང་པ་འདི་རྒྱ་མིས་བཟས་ཡོད་རེད། རྒྱ་མིས་བཟས་ཙམ་མ་ཟད་ཨ་ནི་དངོས་དང་ཤུགས་གང་རུང་གི་ཐོག་ནས་ཨ་ནི་ཆབ་སྲིད་རེད། རིག་གཞུང་རེད། སྐད་ཡིག་རེད། གོམས་གཤིས་རེད། དཔལ་འབྱོར་རེད། ཕྱོགས་ག་ནས་བསམ་བཏང་པ་ཡིན་ནའི། ཅི་བྱས་ན་ང་ཚོས་ཞེན་ཁོག་གི་ཐོག་ནས་འགྲེལ་བཤད་ལོག་པ་རྒྱག་གི་ཡོད་ཀྱི་རེད། ཡིན་ནའི་ང་ཚོས་བྱེད་སྟངས་བལྟས་པ་ཡིན་ན། དུས་ཚོད་500ཞིག་མ་གཏོགས་ཅིག་བོད་པ་དེ་འདུག་སེ་བྱས་བྱས་གཙང་མ་བཟོ་ཡས་ཀྱི་འཆར་གཞི་ཡོད་རེད་ཟེར་བྱས་ང་ཚོས་དོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོས་དེ་འདྲ་མཐོང་གི་ཡོད་རེད་བ། དེ་འདྲའི་གནས་སྐབས་ཅིག་ལ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས། དེ་ཡིན་པ་སོང་ཙང་དེ་འདྲའི་རྐྱེན་བྱས་བྱས་དམིགས་བསལ་གྱི་སོ་སོའི་སྐད་ཡིག་སྲུང་སྐྱོབ་མ་བྱས་པ་ཡིན་ན་ཉམས་འགྲོ་གི་འདུག་ཟེར་བྱས་བྱས། ད་ད་རེས་སང་ཉིན་ག་རེ་ཡོང་གི་རེད་ལབ་པ་ཡིན་ན་ཁ་ཅིག་སྐད་ཡིག་ཉམས་ཡས་ཕར་བཞག་ནས་སྐད་ཡིག་གནས་ཚད་མཐོ་རུ་འགྲོ་གི་ཡོད་རེད། རྩོམ་པ་པོ་ཡིན་ནའི་མང་དུ་འགྲོ་གི་ཡོད་རེད། ད་དེ་ནང་བཞིན་ཚང་མས་མཁྱེན་གསལ་རེད། ཨ་ནི་རླུང་འཕྲིན་རེད། གསར་འགྱུར་རེད། ཚང་མ་ལ་དྲ་རྒྱ་རེད། དེ་ཚང་མའི་ནང་ལ་བོད་ཡིག་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་ཚང་མ་བདེན་པ་རེད། ཡིན་ནའི་སྔ་མ་དེ་འདྲ་ཁྱོན་ནས་མེད་པའི་སྐབས་སུ་ལ་ཡང་ཨ་ནི་བོད་ཡིག་ཉམས་ཡས་ཀྱི་བོད་ཡིག་སྐད་བརླག་ཡས་ཀྱི་དེ་འདྲའི་གི་དོགས་པ་རྣམ་རྟོག་ཡོད་མ་རེད། ཁོ་གནས་སྟངས་ཅིག་དབང་གིས། ད་རེས་སང་ཉིན་ག་ཚོད་མང་པོ་ག་ཚོད་ཨ་ནི་རྦད་དེ་ཐབས་ཤེས་བྱས་པ་ཡིན་ནའི་ད་དུང་མི་རབས་སྔ་ཕྱི་གཉིས་ཀྱི་མཚམས་སྦྱོར་ཅིག་མ་བྱུང་བ་ཡིན་ན། ལོ་50རྗེས་ལ་ད་ལྟ་ཞེ་པོ་ཡག་པོ་ཡོད་པ་ཡིན་ནའི་གནས་སྟངས་ཅིག་དབང་གིས་དུས་ཚོད་རིང་པོར་མ་ཐོགས་པའི་ཐོག་ནས་ཉམས་ཡས་ཀྱི་ཉེན་ཁ་ཞེ་པོ་འདི་འདྲ་ཡིན་པ་སོང་ཙང་མི་མང་པོ་ཅིག་བསམ་བློའི་ནང་ལ་དང་པོ་གོ་རྟོགས་རྙེད། གོ་རྟོགས་རྙེད་པའི་རྐྱེན་བྱས་བྱས་སེམས་ཤུགས་ཅིག་འཕར། དེ་དངོས་གནས་ཡིན་པ་དེ་སོ་སོ་སོས་ར་འཕྲོད་བྱས། ཨ་ནི་དངོས་གནས་དྲང་གནས་གལ་ཆེན་པོ་ཡིན་པ་མཐོང་། འདི་ལ་ཞེན་ཤ་ཚ་བྱས་སླེབས། ཞེན་ཤ་ཚ་སླེབས་པ་དེ་སུ་གཅིག་ལ་གནོད་ཡས་མེད་པ་སོ་སོ་ལ་ཕན་ཐོགས་ཡོད་པ་ཞིག་དེ་འདྲ་ཡིན་པ་སོང་ཙང་སླེབས་སྟངས་འདྲ་པོ་གནས་སྟངས་གཅིག་དབང་གིས་ང་ཚོ་དམིགས་བསལ་གལ་ཆེན་པོ་མཐོང་གི་ཡོད་རེད་དྲན་གྱི། རྒན་ལྷག་པ་ཚེ་རིང་ལགས། ད་དེང་སང་ང་རང་ཚོ་ད་སྐད་ཡིག་ནང་ལོགས་ལ་ཡ་ད་ཅིག་ལྷད་ལབ་དགོས་རེད། ད་བསྲེ་ལྷད་གང་འཚམ་ཅིག་ཞུགས་ཡོད། ད་དེ་ཅིག་རྣམ་པ་གསལ་པོ་རེད་བསམ་གྱི་འདུག་ར། ད་འདི་རྒན་ལགས་ཁྱེད་རང་གིས་བལྟས་པ་རེད་བྱས་ན་འདི་ཅིག་བསྲེ་ལྷད་ཡོང་ཡས་ཀྱི་རྒྱུ་རྐྱེན་འདྲ་བོ་འདི་ག་རེ་རེད་དགོངས་ཀྱི་འདུག་ད་འདི་ཅིག་མ་ཡོང་ཡའི་ཆེད་དུ་གདོང་ལེན་གྱི་ཐབས་ལམ་འདྲ་བོ་འདི་ག་རེ་ཡོད་རེད་དགོངས་ཀྱི་འདུག་ད་བསྲེ་ལྷད་ཡོང་ཡག་གི་རྒྱུ་རྐྱེན་མང་པོ་ཡོད་རེད། ད་དེ་ཚོའི་གི་ག་རེ་ཟེར་རེད། ཕྱིའི་སྤྱིར་བཏང་ནས་ང་རང་ཚོ་ད་དེ་བོད་ནང་ལ་ཡིན་པ་ཡིན་ན། གཞུང་གི་ཡིག་ཆ་དང་སློབ་ཚན་དང་རྐང་བརྟེན་ནས་ཁོ་རང་ཚོས་རྒྱ་སྐད་བཞག་བཞག་པ་རེད། ཨ་ནི་ཚང་མ་འདི་སྦྱང་དགོས་སྐོར་དེ་འདྲ་སྦྱང་དགོས་ཡོད་པ་སོང་ཙང་། འཛིན་གྲྭའི་ནང་ནས་དཔེར་ན་བོད་ཡིག་སློབ་ཚན་གཅིག་ཡིན་པ་ཡིན་ན་རྒྱ་ཡིག་ཐོག་བསླབ་ཡག་གི་སློབ་ཚན་དྲུག་བཟོས་ཡོད་ཀྱི་རེད། ང་རང་ཚོ་འདི་བ་ལས་དེ་འདྲ་རེད་བ། སྔས་མ་དཔེར་ན་རྒྱལ་རབས་ལོ་རྒྱུས་སྙན་ངག་སུམ་རྟགས་ཨ་ནི་རིགས་ལམ་ནང་ཆོས་སུ་ཡོད་རེད་དེ། སློབ་ཚན་དྲུག་སུ་ཡོད་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་གི་སློབ་ཚན་དེ་གཅིག་རང་རང་རེད་བ། ཚོགས་ཐེངས་དེ་གཅིག་རང་རེད། གཞན་པ་དེ་ཚོགས་ཐེངས་བདུན་སུ་ཚོགས་དགོས་རེད། ཨིན་ཇིའི་སྐད་ཡིག་ཐོག་ལ་ཡོད་རྒྱུ་དེ་འདྲ་ཡོད་དུས། དུ་ཆ་བགོས་ར་བརྒྱ་ཆ་རེ་བརྩིས་པ་ནི་བོད་པའི་བོད་ཡིག་གི་ཚིག་གཅིག་ཤེས་ས་ལ་ཁོང་ཚོའི་ཚིག་བདུན་ཤེས་མཁན་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་བྱས་བྱས་ཡོང་བྱས་ད་དཔེར་ན་ང་རང་འདྲ་པོ་ཅིག་ཉམས་མྱོང་བྱས་པ་ན་སྔ་མ་ང་89ལ་བོད་ནས་ཡོང་རེད། ང་89ལ་བོད་ནས་ཡོང་བྱས་འདི་བ་དགུན་ཁ་གུང་སེང་སྐབས་ལ་ང་འགྲོ་ས་གི་ད་ཅིག་ཚོང་རྒྱབ་བསྡད་མཁན་པཱ་ལགས་ཨ་མ་ལགས་དེ་འདྲ་ཡོད་རེད། དེ་དུས་ཀྱི་ཁོང་ཚོའི་བོད་སྐད་གཙང་ལོས་དང་ད་ལྟའི་བྱས་པ་ཡིན་ན་ད་ལྟ་དགའ་ཆེན་གྱི་བོད་སྐད་ཞན་པ་རྦད་དེ་སྔར་མ་གྱོན་པའི་བོད་སྐད་ཀྱི་ཚབ་ལ་སྡིག་པ་ཨིན་ཇིའི་ཚིག་ཙག་དང་མག་དང་ཞེ་པོ་ཅིག་མང་པོ་བླུགས་ཡོང་གི་འདུག་དེ་གས་ག་རེ་བྱས་ན་སྤུ་གུ་ཙམ་ནས་རྒན་པས་ཚུར་སྦྱང་རྒྱུ་རེད་བ། སྤུ་གུ་སློབ་གྲྭར་བཏང་ཨ་ནི་སྤུ་གུས་ངའི་ཡུ་ནི་ཕོམ་ག་པར་འདུག་ཟེར་འགྲོ་དང་ངའི་ཨེག་སར་སའིཛ་བྱེད་རྒྱུ་ཡིན། ང་ཚོ་ཨེག་ཛམ་ཡོད་རེད་ཟེར་འགྲོ་དང་ཨ་ནི་དགེ་ཆེན་དང་ཡ་ཡ་དེ་གས་སླེབས་བྱས་ཨ་ནི་དེ་ལ་དོ་སྣང་ཟེར་མཁན་མ་བྱུང་བྱས་འོ་འདུག་ཟེར་ནས་གང་ལྟར་ཡང་ཁོར་ཡུག་ཅིག་གི་དང་སློབ་གྲྭའི་ཐོག་ནས་ཅིག་ཡོང་གི་ཡོད་རེད། ཨ་ནི་སྤྱི་ཡོངས་ནས་ང་རང་ཚོ་ད་བོད་ནང་ལ་དེ་འདྲ་ཡོད་རེད་པ། ཚོང་ཁང་ད་ཡི་ག་བ་དེ་བ་ད་བརྙན་འཕྲིན་ཡིན་ནའི་རེད། ཚགས་པར་ཡིན་ནའི་རེད། ད་བརྒྱུད་ལམ་ཁག་དེ་གས་ལིང་ལྟ་ཚད་རུ་ཅིག་སྐད་ཡིག་གཞན་པ་ཅིག་ད་ག་ནང་བཞིན་འདི་པ་ཡིན་ནའི་དེ་འདྲ་རང་རེད་བ། ད་སྤུ་གུ་འདྲ་བ་ཡིན་ན་རྦད་དེ་ང་རང་ཚོ་ད་རུང་རྡ་རམ་ས་ལ་ཡིན་ན་འདི་པ་ང་རང་ཚོ་རླུང་འཕྲིན་དང་བརྙན་འཕྲིན་ཅིག་ཡོང་གི་འདུག་བ། ལྷ་སའི་བརྙན་འཕྲིན་དེ་ཡོང་ད་འདི་མ་ཡིན་པའི་ང་རང་ཚོ་དཔེར་ན་གཞིས་ཆགས་ཁག་ལ་ད་གཞིས་ཆགས་མི་འབོར་ཆེན་པོ་ཞེ་པོ་ཅིག་དེ་གས་ལ་སྤུ་གུ་ལ་བརྙན་འཕྲིན་ལྟ་ལ་མ་བཅུག་ན་ནི་ཡོང་ཡག་ཁོ་རང་ཡོད་མ་རེད་བ། ལྟ་ལ་བཅུག་དགོས་དུས་སོ་སོའི་མཐུན་རྐྱེན་ཅིག་ཡོད་མ་རེད་བ། འོ་འདུག་ད་ཕྱིའི་གི་དཀའ་ལས་འདི་ཡོད་པའི་ཐོག་ལ་ཨ་ནི་ང་ཚོས་གཟབ་གཟབ་མ་བྱས་བྱས་ད་ལྟའི་གནས་སྟངས་བྱས་པ་ན་གནས་སྟངས་ང་རང་བྱས་པ་ན་ཉག་ཕྲ་བོ་ཞེ་པོ་ཅིག་མཐོང་གི་ཡོད། བྱས་ཙང་གཅིག་བྱས་ན་ཉག་ཕྲ་བོ་ཕྱི་ནང་གཉིས་ཀའི་ཉག་ཕྲ་བོ་འདིའི་དབང་གིས་སྐད་རྒྱག་ཡ་ད་ང་ཚོ་ཡར་ལངས་ན་མ་གཏོགས་འགྲིག་གི་མི་འདུག་བསམ་བྱས་བྱས་མི་མང་པོ་ཅིག་གིས་ད་དེང་སང་ཕ་སྐད་གཙང་མ་རྒྱག་གི་འདུག་ཟེར། སྐད་འཕྲིན་ཁང་ལ་ཡོད་རེད། ད་ངོ་དེབ་ཁང་ལ་ཡོད་རེད། འདི་པ་རྩོམ་ཙག་གི་ཙིག་གི་བྲིས་མཁན་ཡོད་རེད། འདི་འདི་འདྲ་བྱས་ནས་བྱུང་རེད་བསམ་གི་འདུག་བྱས་ཙང་ག་རེ་ཞུ་དགོས་རེད་ཟེར་ན། ད་ནང་ལོགས་ལ་ཡ་ག་རེ་ཞུ་དཔེར་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་འདྲ་གནང་འདུག་བ། སྔ་མ་ང་ཚོ་མ་སུ་རི་ལ་དང་པོ་སློབ་གྲྭ་བཙུགས་དུས་ཙམ་ནས་ཨ་ནི་ཕྱི་རྒྱལ་གྱི་སྤོ་ལགས་སློབ་སྦྱོང་མཁས་པ་དེ་འདྲ་གསུང་གི་འདུག་ཨ་ནི་ང་ཚོའི་གི་སློབ་ཚན་དེ་གས་ཁྱེད་རང་བོད་ཡིག་ཐོག་བསླབ་ཐུབ་ན་ཡག་ཤོས་ཡོད་རེད། ཚན་རིག་དང་གཅིག་གཅིག་ཟེར་བརྗོད་རོགས། སློབ་ཚན་བརྗོད་བྱ་དེ་ག་རེ་ཡིན་ནའི་གནས་ཚུལ་ཁག་ཁག་རེད། བརྗོད་བྱེད་དེ་ཨ་ནི་དེ་དུས་གྲ་སྒྲིག་མེད་ཟེར་ཕར་གསུང་དུས་ཙམ་ནས་གང་ཡང་མ་རེད། དེ་སང་ཉིན་བསླབ་ཡག་དེ་དེ་རིང་གྲ་སྒྲིག་བྱེད་དགོས་བྱུང་ནས་དེ་རིང་བསྒྱུར་དགོས་བྱུང་ནས་བསྒྱུར་ནས་ཨ་ནི་དེ་བྱེད་དགོས་རེད། དེ་འདྲའི་གསུང་ཡག་དེ་ཁོ་རང་ཚོའི་ཉམས་མྱོང་ཅིག་གི་ཐོག་ནས་གསུང་གི་ཡོད་རེད། ད་དེ་ཕྱི་ལོགས་ལ་ཡ་སྐད་ཡིག་ལ་བཙན་དབང་བྱེད་སྟངས་ཅིག་ཡོད་རེད་བ། ཡིན་ནའི་ང་ཚོས་ཏོག་ཙམ་དྲང་པོ་བཤད་ན་ང་རང་ཚོ་ཚང་མ་ལོག་ད་ཅིག་གི་འཛིན་སྐྱོང་ཁག་གཅིག་པོ་ཅིག་ལ་ངས་འདི་གང་ཞུ་གི་མེད་རེད་བ། ཡོངས་རྫོགས་ལོག་གི་ཅིག་འཐུས་ཤོར་ཕྱིན་བཞག་བསམ་བསམ་ཅིག་ཨ་ནི་བར་སྐབས་ཅིག་ལ་ང་རང་ཚོ་སྔ་མོ་ཡིན་ན་ཡང་ཨིན་ཇི་ཤེས་མཁན་དེ་གས་འདི་པ་ལ་ཡ་ཅིག་བོད་ནང་ལ་ཡིན་ན་རྒྱ་ཡིག་ཤེས་མཁན་དེ་གས་ལ་ཅིག་སྒེར་གྱི་འཚོ་བའི་ཆེད་ནས་ལས་གནས་དང་གོ་གནས་དང་ག་རེ་ཡིན་ནའི་ཡོད་རེད་ལ། ཉིན་རེའི་གི་ཕན་ཐོགས་བྱས་པ་ཡིན་ནའི་རྒྱ་ཡིག་ཤེས་ཡོང་དུས་དེ་བ་ག་རེ་ཡིན་ནའི་ཅིག་གོ་ཆོད་པ་དང་ནུས་པ་ཐོན་པར་བྱུང་སྐོར་འདི་ཡིན་དུས་རྒྱ་ཡིག་ཤེས་མཁན་ལབ་དུས་སློབ་སྦྱོང་ཡོད་མཁན་ཅིག་དང་ཨ་ནི་ཁོ་རྒྱ་སྐད་ཏོག་ཙམ་རྒྱབ་ཐུབ་ན་དབྱིངས་རེ་བྱོས། ད་ག་ནང་བཞིན་དེ་བ་ལས་ཨིན་ཇི་རྒྱག་གི་ཡོད་ན་ཨིན་ཇི་ཁྲ་ལ་ཨོ་མཐོ་རིམ་སློབ་གྲྭ་ནས་བརྒྱུད་ནས་ཡོང་གི་ཡོད་རེད་ཟེར། ཨ་ནི་བཀའ་མོལ་གནང་དུས་ཙམ་ནས་ཨིན་ཇི་རེ་ཏོག་ཙམ་ཏོག་ཙམ་སྤྲད་ནས་གསུང་ཐུབ་པ་ཡིན་ན་རྩ་བའི་བོད་སྐད་གསུང་གི་ཡོད་མ་ཡིན་ཨ་ནི་མིག་གི་མཐོང་ཆེ་རུ་བྱུང་འདི་འདྲའི་ཅིག་དབྱིངས་རེ་ཅིག་ཏོག་ཙམ་ཕར། དཀའ་ལས་ཅིག་ཡོད་པ་བྱས་དེ་འདྲའི་ཅིག་སྤྱི་ཚོགས་ཁོ་རང་གི་བསམ་བློ་བཏང་ན། སྤྱི་ཚོགས་ཁོ་རང་བསམ་སེམས་ཁམས་བྱས་ཨ་ནི་འདི་གི་དབྱིངས་འདི་སྒང་ལ་རྦད་ཕྱིན་བྱས་རེད་བ། ཨ་ནི་ད་ད་ལྟ་ང་ཚོ་ལོ་50་60་ཁ་བསྡད་ཡོང་དུས་དབྱིངས་འདི་ནང་ཞུགས་བྱས་ཕྱོགས་གཞན་པ་ཅིག་ནས་ང་རང་ཚོའི་སྐད་དེ་ག་ལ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 ེ་ཉམས་བྱས་ག་ཚོད་ཉམས་འགྲོ་དགོས་པ་དེ་དོ་སྣང་ཞེ་པོ་མ་བྱུང་བྱས་ད་མི་ཚང་མ་ལ་ད་དོ་སྣང་མ་བྱུང་བ་དེ་ད་དེ་སྐད་ཡིག་ཟེར་དེ་ད་ཅི་སངས་རྒྱས་ལགས་གསུངས་པ་ནང་བཞིན་རེད། དཔེར་ན་འགའ་ཤས་གསུང་གོ་དེང་སང་རྩོམ་པ་པོ་མང་ང་ཡོད་རེད། ཨ་ནི་ཡི་གེ་ཀློག་ཤེས་མཁན་ཡིན་ནའི་མང་ང་ཡོད་རེད། གནའ་སྔ་མོ་ཡིན་ན་ཡི་གེ་ཀློག་ཤེས་མཁན་ག་པར་ཡོད་རེད་ཟེར་བ་ཡ། ད་དེང་སང་ཡིན་ན་དཔེ་དེ་སྤུ་གུ་ནང་ལྟ་ད་ཡི་གེ་ཀློག་མ་ཤེས་མཁན་མི་འདུག་ཨ་ཟེར་ལབ་བྱས་ཉུང་མཐའ་ལས་ཚང་མ་འཛིན་གྲྭ་12་ཐོན་གོ་རེད། གཅིག་བྱས་ན་རེད་དེ་ཡང་ནི་ཡག་པོ་ལྟ་བ་ཡིན་ན་ཞེ་དྲག་ཉེན་ཁ་རེད། ཕྱོགས་གཅིག་ནས་ང་རང་ཚོ་འཛིན་གྲྭ་12་ཀྱི་སྤུ་གུ་དེ་གས་དངོས་གནས་འཛིན་གྲྭ་12་གཞན་པ་གི་སོ་སོའི་སྐད་ཡིག་གི་ཚད་ལྡན་ཤེས་ཚད་ཀྱི་ཚད་དེ་ཡོད་རེད་ཡོད་མ་རེད་ཞེ་དྲག་ཁག་པོ་རེད། ཕྱོགས་གཞན་པ་གཅིག་ནས་ལྟ་བ་ཡིན་ན། སྤྱི་ཡོངས་ཀྱི་མང་ཚོགས་སྤྱི་ཡོངས་ཀྱི་བོད་སྐད་ཀྱི་གནས་ཚད་ཅོ་ར་ཞེ་དྲག་སྐྱོ་པོ་རེད། གནའ་སྔ་མོ་ཡིན་པ་ཡིན་ན་ད་ཅི་ཁོ་རང་གསུངས་ནང་བཞིན་སྐད་ཡིག་ལ་ཅིག་སྐད་ཡིག་དེ་མེད་པ་ཆགས་ཡོད་བསམ་པའི་སེམས་ཁྲལ་ཅི་ཡོད་མ་རེད། སྤུ་གུ་སྐྱེས་པ་ནས་ཞོགས་ཀས་ནས་ཡར་ལངས་ཡོང་དུས་ཁ་ས་སྐྱེས་ནས་ཁ་གྲག་མ་གྲག་ནས་པཱ་ལགས་དང་ཨ་མ་ལགས་དང་དེ་ཨ་ནི་རྩམ་པ་དང་ཅིག་ཅིག་ཟ་ཉིན་མོ་དང་མཚན་མོ་དང་དགོང་དག་དང་ཞོགས་ཀས་དང་དེ་འདྲས་རེད་བ། ད་དེང་སང་ཡིན་ན་ཆུང་ཆུང་སྒང་ནས་རང་ང་རང་ཚོས་ད་ཅིག་སྣང་མེད་ཅིག་སྒང་ལ་ཀོ་དེ་སེམས་ལ་ལྷད་མཁན་ཡོད་མ་རེད་དེ་སྣང་མེད་ཅིག་སྒང་ལམ་སང་ཅིག་གི་ཕ་མ་གཅིག་གིས་སོ་སོའི་སྤུ་གུ་གོམ་པ་རྒྱབ་ཤེས་ལ་མ་ཤེས་དང་ཁ་གྲག་ཤེས་ལ་མ་ཤེས་འདི་པ་ཅིག་ཐུག་སོང་ཨང་ཀལ་ཊ་ཊ་ལབ་ཨང་ཀལ་བཱའི་བཱའི་ལབ་ཨ་ནི་ཞོགས་ཀས་ནས་གུཌ་མོར་ནིང་བཱའི་བཱའི་ལབ་ཡོང་དུས་ཙང་སྐད་ཡིག་ཁོ་རང་སོ་སོའི་གི་སེམས་ཁམས་དང་སོ་སོའི་ལྕེའི་སྒང་ལ་སྐད་ཡིག་གཞན་པ་གི་ག་ཚོད་བཙན་དབང་བྱས་ཡོད་པ་དེ་ད་འདུག་སེ་ཡོང་དུས་ཙང་ནས་ངས་ཨ་ད་ཞུ་ཡ་དེ་ཨ་ནི་སྤུ་གུ་འཛིན་གྲྭ་11་12་སླེབས་ཡོང་དུས་ཙང་ནས་བོད་པའི་ཚིག་ཞེ་དྲག་ཉུང་ཉུང་ཞེ་པོ་ཉུང་ཉུང་མ་ཤེས་ཀྱི་མི་འདུག་ཨ། མང་པོ་ཅིག་ཡང་དེ་འདྲའི་དགོངས་ཀྱི་མི་འདུག་བསམ་འདུག་ང་ཚོས་འདི་འདྲ་ཡིན་དུས་ཙང་འདི་དམིགས་བསལ་སྐད་ཡིག་གཉིས་མཁྱེན་མཁན་ཅིག་ཡོད་རེད་བ། སྒང་ལ་ཡ་དགུང་ལོ་བགྲེས་པའི་ནང་ལ་འདི་ཁྱོན་མཁས་མི་འདུག་ངས་ཨིན་ཇི་ལབ་དུས་ནི་ཨིན་ཇི་ལབ་ཐུབ་ཀྱི་ཡོད། བོད་ཡིག་ལབ་དུས་ནི་བོད་ཡིག་ལབ་ཐུབ་ཀྱི་ཡོད། ངས་ནམ་རྒྱུན་ཨིན་ཇི་ནང་ལ་བོད་སྐད་ནང་ལ་ཨིན་ཇི་སྤྲད་བསྡད་དགོས་དེ་ཁྱོན་མཁས་མི་འདུག་དགོངས་ཀྱི་ཡོད། ང་ཚོ་ཞེད་སྣང་དེ་ག་རེ་ཡོད་རེད་ལབ་ན། མི་རབས་གཉིས་གསུམ་ཞིག་བརྗེ་པོ་བརྒྱབ་སོང་ན་ད་ལྟའི་ལོ་50་60་ནང་ཡོད་མཁན་དེ་གཅིག་རྫོགས། 40་ནང་ལ་ཡོད་མཁན་དེ་གཅིག་རྫོགས་བྱས་གང་ཚང་གང་ཚང་ནས་ཨ་ནི་འོ་ང་ཚོའི་ཐ་སྙད་དེ་གྱད་ལ་ག་རེ་ལབ་ཀྱི་ཡོད་པ་དེ་དཔེར་ན་འདི་པ་ལ་ཡ། ཁ་ས་ལི་ཝར་ཟེར་ཡ་དེ་ཚོ་མཆིན་པ་ལབ་ཀྱི་ཡོད་པ་དང་ཀིཌ་ནི་ལ་མཁལ་མ་ལབ་ཀྱི་ཡོད་པ་དང་དེ་ཚོ་ཧ་མ་གོ་མཁན་སྤུ་གུའི་རིགས་དེ་ཆགས་ཡོང་དུས་རྦད་ཁོ་རང་ད་སྐད་ཡིག་ཟེར་དེ་གང་ཡིན་ཟེར་ན་ཁྲོམ་ནས་ཉོ་ཡ་ཡོད་པ་འདྲ་པོ་དང་གཅིག་དེ་འདི་འདྲའི་གང་ཡོད་མ་རེད། རྦད་དེ་རྒན་པའི་འགྲམ་ནས་ཆུང་ངས་སྦྱང་ཡ་རང་རེད་མ་གཏོགས་ཁོ་རྦད་དེ་ཕ་གཞིས་འདུག་པ་ཕས་བུ་ལ་ཡ་བརྒྱུད་སྤྲོད་བྱེད་པ་ནང་བཞིན་སྤྲད་པ་ནང་བཞིན་བྱས་སྤྲད་ཡ་ཅིག་རེད་མ་གཏོགས་གཅིག་ཉོ་ཡ་དང་དེ་བ་ཅན་ཚུར་སྟོན་ཡ་འདྲ་པོ་ཡོད་མ་རེད་བ། བྱས་ཙང་སྒང་དེ་ལ་མཁས་པ་དང་དེབ་རྩོམ་མཁན་ཞེ་པོ་ཡོད་པ་ཡིན་ན་ག་ལེ་ག་ལེ་ལ་ཡ་ང་ཚོའི་སྐད་ཡིག་དེ་མཁས་པའི་སྐད་ཡིག་ཆགས་མི་ཡོང་བསམ་ང་ཉེན་ཁ་དེ་རེད་འདུག་ཨ་ད་ལེགས་སྦྱར་སྐད་ཡིག་ནང་བཞིན་རེད་བ། ལེགས་སྦྱར་ཁོ་ཤེས་མཁན་ད་མང་ཐག་ཆོད་རེད། ཝཱ་ར་ཎ་སི་འདྲ་པོ་ཕྱིན་ཡིན་ན་ཁེངས་བསྡད་ཡོད་དེ་ཡིན་ན་མང་ཚོགས་དཀྱུས་མའི་ནང་ལྟ་ན་ཡོད་ཁོ་རང་ཡོད་མ་རེད་དེ། བྱས་ཙང་དེ་ང་ཚོ་མང་ཚོགས་དཀྱུས་མ་ལ་མེད་པ་ཆགས་སོང་ན་ང་ཚོ་རིག་གཞུང་ཟེར་དེ་དང་སྐད་ཡིག་ཟེར་དེ་སུས་ཉར་དགོས་ན་ཚང་མས་རུབ་རུབ་བྱས་ཏེ་ཉར་ཡ་ཅིག་རེད་མ་གཏོགས་མཁས་པ་ཉུང་ཤས་ཀྱིས་ཉར་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲས་སོང་ཙང་དཀའ་ལས་གཙོ་བོ་དེ་འདི་རེད། བྱས་ཙང་ད་ངས་ཞུ་ཡ་ལ། ཡ་གི་དབུ་འཛིན་ནས་བྱས་བྱས་གང་ལྟར་མ་གིའི་བྱིས་པ་ཁ་གྲག་ཐུབ་མཁན་ཅིག་བར་དུ་ཚང་མས་ཀྱི་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། བོད་སྐད་གཙང་མ་སྐྱོན་ཡ་དེ། ད་ངས་དེ་འདྲ་ཞུ་དུས་ཙམ་ནས་ཨིན་ཇི་མ་སྦྱང་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ཨིན་ཇི་སྦྱང་དགོས་རེད། ཧིན་དི་སྦྱང་དགོས་རེད། རྒྱ་སྐད་སྦྱང་དགོས། བོད་སྐད་རྒྱབ་དུས་བོད་སྐད་གཙང་མ་སྐྱོན་གནང་ཟེར། ཨིན་ཇི་སྐྱོན་དུས་ཨིན་ཇི་གཙང་མ་སྐྱོན་གནང་ཟེར་བ། ཕྱོགས་གཞན་པ་ཞིག་ནས་བཤད་ན་སྐད་ཡིག་གཞན་པ་དེ་གྱད་ཚང་མ་ད་ལྟའི་ང་ཚོའི་གི་ཅིག་སོ་སོའི་མི་ཚེ་འདིའི་འཚོ་བ་དང་ཨ་ནི། གནས་སྐབས་ཀྱི་ཆབ་སྲིད་ཀྱི་ནི་ལག་ཆ་ཅིག་ཡིན་བསམ་པ་དང་། སོ་སོའི་སྐད་དེ་དཔེ་དེ་མི་རིགས་དེ་དང་རིག་གཞུང་འདི་དང་བཅས་པ་ཡུན་གནས་ཐུབ་ཡག་གི་ནི་ལྟ་བ་ཞིག་ཟིན་བྱས་དེ་འདྲའི་ཡིན་པ་སོང་ཙང་མི་རིགས་དང་རིག་གཞུང་གསོན་པོ་གནས་ཆེད་དུ་སོ་སོའི་སྐད་དེ་ངེས་པར་དུ་མ་སྦྱང་འགྲིག་མ་རེད། དེ་ཚང་མས་སྦྱང་དགོས་ཡ་ཅིག་རེད། དེའི་ཆེད་དུ་ད་ག་རེ་བྱེད་དགོས་རེད་ཟེར་ན་ཚང་མས་གཙང་མ་རྒྱག་ཡ་དེ་རེད་ད། རེད་བ། ཁ་ས་བས་དེ་ཀི་ཆིན་ལབ་དགོས་ན་དེ་རིང་ཐབ་ཚང་ལབ་དགོས་ཡ་ཅིག་ད་རང་ཞོགས་ཀས་སོག་སི་ལབ་དགོས་ན་ད་སྐད་ཆ་འདི་ང་ཚོ་ར་འཕྲོད་པ་ཡིན་ན་དེ་རིང་ནས་ཨུམ་སུ་དང་ཨ་ནི་སྒྲིག་ཆས་ལབ་དགོས་ཀྱི་རེད་མ་གཏོགས་ཅིག་གི་བྱས། ཞོགས་ཀས་ད་དེ་རིང་བྷི་རེག་ཕ་སི་དང་ལན་ཆི་དང་ཌི་ནར་ཟ་ཡི་ལབ་ན་སང་ཉིན་ནས་ཞོགས་ཇ་དང་ཉིན་གུང་ཞལ་ལག་དང་དགོང་དག་ཞལ་ལག་ལབ་དགོས་ཡ་ཅིག་ཆགས་བསྡད་རོ། འོ་དེ་འདྲས་བྱས་པ་ཡིན་ན་ཚང་མས་ཧ་རུ་བ་རུ་བྱས་པ་ཡིན་ན་རྩ་བའི་ད་མཐུན་རྐྱེན་མང་པོ་ཡོད་རེད། གཞུང་གི་མཐུན་རྐྱེན་ཡོད་རེད། སློབ་གྲྭའི་དགེ་རྒན་གྱི་མཐུན་རྐྱེན་ཡོད་རེད། ཕ་མའི་ཡོད་རེད་དེ། མདོར་བསྡུས་ནས་ཞུས་པ་ཡིན་ན་ཚང་མས་ཧ་རུ་བ་རུ་གནང་དགོས་ཡ་ཅིག་རེད་མ་གཏོགས་ཡོང་ཡ་ཁོ་རང་ཡོད་མ་རེད་གསུངས་པ་དེ་ཞུ་གི་ཡིན། དེ་ནས་ཀྱི་ནང་སེང་གེ་བསྟན་དར་ལགས་ད་ཅིག་ང་ཚོ་ད་དེང་སང་ད་བོད་པ་ཚོ་ད་ཅིག་བཙན་བྱོལ་ནང་ཡོད་རྒྱུ་ཚོ་ད་ལུང་པ་ག་བ་ག་ས་ལ་འདུག་ཅེས་གྲམ་བསྡད་དུ་ཡོད་ར། ད་འདི་ཅིག་སོ་སོ་ད་མི་རིགས་གཞན་པ་མཉམ་དུ་ལ་ཡ་ད་ཅིག་འཚོ་བ་མཉམ་གཤིབ་བྱེད་དགོས་ཀྱི་ཡོད་དུས་ད་ཅིག་བོད་སྐད་གཙང་མ་བེད་སྤྱོད་བྱས་འདི་ཅིག་རང་བཞིན་གྱི་དཀའ་ངལ་ཅིག་འདུག་ཅེས་ཆགས་བསྡད་ཡོད་ར། འདིའི་ཐོག་ལ་ཡ་རྒན་ལགས་ཀྱི་དགོངས་ཚུལ་ག་རེ་ཡོད། སྤྱི་ཚོགས་ཤིག་གི་ནང་ལ་བོད་པ་ཉུང་ཤས་ཤིག་མ་གཏོགས་མེད་པ་ཡིན་ན། ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཟེར་ཡས་དེ་ཏོག་ཙམ་ཁག་པོ་རེད་དྲན་གྱི་འདུག་གང་ཡིན་ཟེར་ན། ང་ཚོ་སྐད་ཡིག་ངོ་སྤྲོད་བྱེད་པའི་སྐབས་སུ་ཚང་མས་མཁྱེན་གསལ་རེད། ཨ་ནི་སྐད་ཆ་བཤད་ཡས། སྐད་ཆ་ཉན་ཡས། ཨ་ནི་ཡི་གེ་འབྲི་ཡས། ཡི་གེ་ཀློག་ཡས། འདི་བཞི་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཁོར་ཡུག་མེད་ས་ཅིག་ལ་ཨ་ནི་ཡི་གེ་ཀློག་ཡས་ཀྱི་མཐུན་རྐྱེན་ཡོད་ཆོག་གི་རེད། ཨ་ནི་ད་འབྲི་མཁན་ཉུང་ཉུང་རེད་མ་གཏོགས་འབྲི་ཡས་ཆོག་གི་རེད་ཁོ་རང་། ཡིན་ནའི་མི་དང་མི་ཐུག་ཅིག་སྐད་ཆ་བཤད་ཡས་ཀྱི་གོ་སྐབས་མེད་པ་སོང་ཙང་ཨ་ནི་ མཐུན་རྐྱེན་བཞི་གི་ནང་ནས་མཐུན་རྐྱེན་གཉིས་མེད་པར་ཆགས་འགྲོ་གི་ཡོད་རེད་བ། མཐུན་རྐྱེན་མེད་ས་དེ་ཚོ་ལ་ཡང་ཨ་ནི་ཁྱིམ་ཚང་གི་མཐུན་རྐྱེན་འདི་ནི་ངེས་པར་དུ་ཡོད་ཀྱི་རེད་བ། མི་རིགས་གཞན་པ་མཉམ་དུ་འདྲེས་མེད་པ་ཡིན་ན། དེ་ཡིན་པ་སོང་ཙང་ད་གལ་ཆེ་ལས་ནན་ཏན་རང་རེད། ཚང་མས་མཁྱེན་དགོས་ཡ་ག་རེ་ཟེར་ན། སེམས་ནང་ལ་ཅིག་སོ་སོའི་སྐད་ཡིག་ལ་ཉེ་སེམས་ཅིག་དང་ཞེན་ཁོག་ཅིག་དང་། ཨ་ནི་འདིའི་གི་རིན་ཐང་མཐོང་ཐུབ་པའི་འདི་གལ་ཆེན་པོ་རེད་དྲན་གྱི་འདུག་འདི་མཐོང་སོང་ན། དེའི་རྐྱེན་བྱས་བྱས་ཏན་ཏན་ཁྱིམ་ཚང་ནང་ལ་ལམ་སྟོན་བྱས། ལམ་སྟོན་དེ་ཡང་ཆུང་ཆུང་སྐབས་ནས་བྱས་ཡིན་པ་སོང་ཙང་སྤུ་གུས་ཉན་ཐུབ་པའི་གི་ལམ་སྟོན་ཅིག་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་གལ་ཏེ་ཉེས་མེད་ཀྱི་དབང་གིས་ཨ་ནི་སྤུ་གུ་ཆུང་ཆུང་གི་ལམ་སྟོན་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཕལ་ཆེར་སྤུ་གུ་ལོ་ད་15་16་སླེབས་ཚར་བའི་སྐབས་སུ་ལམ་སྟོན་བྱས་པ་ཡིན་ནའི་སྤུ་གུ་གི་ཉན་ཡས་ཀྱི་བསམ་བློ་དང་ཨ་ནི་དབྱིངས་འདི་ཕལ་ཆེར་ཁག་པོ་ཞེ་པོ་ཅིག་རེད། གལ་ཏེ་ཡོད་པའི་དབང་བཏང་པ་ཡིན་ནའི་གྲངས་ཀ་དཔེ་ཉུང་ཉུང་རེད། དེར་དེ་འདྲ་ཡིན་པ་སོང་ཙང་ཆུང་ཆུང་སྒང་ནས་ཨ་ནི་ཕ་མ་གཉིས་ཀྱིས་བོད་སྐད་གཙང་མ་རྒྱག་ཡས་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཐུགས་ལ་ངེས་དགོས་ཡས་ཅིག་ག་རེ་ཟེར་ལབ་ཡིན་ན། ཕ་མ་ཚོས་ཨ་ནི་སྤུ་གུ་ཆུང་ཆུང་ཚོ་ལ་བོད་སྐད་རྒྱག་པའི་སྐབས་སུ་ཨ་ནི་སྤུ་གུ་ཚོ་གོ་གི་མི་འདུག་དགོངས་བྱས། སོ་སོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ལ་བསྡད་ཀྱི་ཡོད་པ་སོང་ཙང་གོ་གི་མི་འདུག་བསམ་བྱས་དགའ་རོགས་བྱས་ནས་མ་སྐྱོན་པ་བཞག་ཡས་ཀྱི་ཉེན་ཁ་དེ་ག་དུས་ནས་ཡོད་ཡོད་པ་རེད། ད་དེ་ལ་ག་རེ་དགོངས་དགོས་རེད་ཞུས་པ་ཡིན་ན། ཁྱད་མཚར་བ་ཞེ་པོ་ཅིག་རེད་དེ། དེ་རང་བཞིན་གྱི་གནས་ཚུལ་ཡིན་ས་རེད། སྐད་ཆ་བཤད་ཡས་དང་ཉན་གཉིས་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་པ་བྱས། སྐད་ཆ་དེ་བཤད་པ་ཡིན་ན། དོན་དག་ཁྱོན་ནས་གོ་གི་མེད་པ་ཡིན་ནའི། ཏན་ཏན་ཉི་མ་གཅིག་གོ་གི་རེད་ཟེར་བསམ་བློ་འདི། རིགས་ལམ་འདི་ཁས་ལེན་དགོས་ཡ་གཅིག་དང་། དེ་དངོས་གནས་ཡིན་པ་དེ་ང་ཚོས་ཡིད་ཆེས་སྐྱེ་དགོས་ཀྱི་རེད་དྲན་གྱི་འདུག་དཔེར་ན། སོ་སོའི་སྤུ་གུ་གཅིག་པོ་བསམ་བཏང་པ་ཡིན་ནའི་སྐད་ཆ་ཁྱོན་ནས་བཤད་མ་ཤེས་པའི་སྐབས་སུ་ཡང་། ཨ་ནི་རྟག་པར་གྱི་ཁོར་ཡུག་ནང་ལ་ཁོས་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། ཁོས་ག་རེ་ཤེས་ཀྱི་ཡོད་རེད་ལབ་པ་ཡིན་ན། གོ་ནས་མ་གོ་ནས་སྐད་ཆ་ཉན་གྱི་ཡོད་རེད་བ། ཅ་ལག་ང་ཚོ་བོད་པའི་སྐད་ལ་ཡོད་པ། སྐྱེ་དུས་འགྲོ་ཟེར་བྱས་ཙང་། ལོ་གཅིག་ཕྱིན་ཚེ་གོམ་པ་རྒྱག་གི་རེད་ཟེར། འགྲོ་དུས་སྨྲ་ཟེར་ལབ། ལོ་གཉིས་པ་ཆགས་ཚེ་སྐད་བཤད་དགོས་རེད་ཟེར། དེ་བཤད་དུས་ཙམ་པ་ཁོས་བཤད་ཐུབ་ཀྱི་ཡོད་མ་རེད། ཁོས་གོ་རྒྱུ་དེ་ལབ་ཡོང་གི་ཡོད་རེད། དེ་ནི་ལོ་བཞི་ལྔ་འགྲོ་བའི་སྐབས་སུ་ལ་ཁོས་སྐད་ཆ་ཆ་ཚང་བཤད་ཐུབ་ཀྱི་འདུག་སྐད་ཆ་ཚང་མ་བཤད་ཐུབ་དུས་ཙམ་པ་ལ་ངས་བསམ་ཚུལ་བྱས་པ་ཡིན་ན། བརྡ་སྤྲོད་ཤེས་ཚར་བ་རེད་ཟེར་བྱས་ནམ་རྒྱུན་ལབ་ཀྱི་ཡོད། གང་ཟེར་བརྡ་སྤྲོད་ནང་ལ་གལ་ཆེ་ཤོས་འདྲ་པོ་དེ་ལག་ལེན་གྱི་ནང་ལ་གོ་རིམ་དེ་རེད་དོ། ཚིག་གི་གོ་རིམ་དེ། ཚིག་གི་གོ་རིམ་དེ་དཀའ་ལས་ཁག་ཤོས་རེད་དེ་ཡོད་རེད། ཡུལ་སྐད་དེ་ཨ་ནི་ལུང་པ་གཞན་པ་ནང་བཞིན་གྱི་ཤེས་ཐུབ་ཀྱི་མ་རེད་ཟེར་གྱི་ལུང་པའི་མིས་བཤད་པ་ནང་བཞིན་གྱི་བརྡ་སྤྲོད་དེ་རེད་དོ། བརྡ་སྤྲོད་དེ་དཔེ་རང་བཞིན་གྱི་བརྡ་སྤྲོད་དེ། སྔོན་ལ་ག་རེ་ལབ་དགོས་རེད། མཇུག་ལ་ག་རེ་ལབ་དགོས་རེད། དྲང་སྟངས་བསམ་བཏང་པ་ནས་ག་རེ་ཡ་བཀྱག་དགོས་རེད། དེ་ཚང་མ་རང་བཞིན་གྱི་སླེབས་ཀྱི་འདུག་ཨ། སྦྱང་མ་དགོས་པའི་ཐོག་ནས། ད་གཞན་མ་ཡི་གེ་གཟུགས་ལ་ཕབ་པའི་སྐབས་སུ་ལ་དག་ཆ་སྐད་བཤད་པའི་སྐབས་སུ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་སྐད་ཀྱི་གཤིས་ཀ་ཁོ་རང་ལོ་རང་བཞིན་ཅིག་ཆུང་ཆུང་སྒང་ནས་དཔེ་དེ་སློབ་གསོ་བྱེད་དཔེ་མ་སྲིད་གལ་ཆེན་པོ་རེད་དྲན། ད་འདི་དང་ཞོར་ལ་དུས་ཚོད་ཞེ་དྲག་ཡོད་མ་རེད། གཅིག་ཞུ་ན་དྲན། མི་རིགས་གཞན་པ་གི་ཐ་སྙད་དེ་བོད་སྐད་ནང་ལ་བེད་སྤྱོད་གཏང་གི་རེད་བ། གཅིག་དཔེར་ན་ཀུ་ཤུ་ལ་ཨ་ནི་ཨེ་པལ་ལབ་ཡིན་ན། ད་དོན་དག་གཅིག་པ་གཅིག་རྐྱང་རེད་དེ་རེད་བ། དེ་ཡིན་པ་སོང་ཙང་ལབ་མ་དགོས་པ་བཟོ་འདོད་ཡིན་པ་བྱས་ཡིན་ནའི་གོ་ནོར་ཞུ་ཡ་ཡོད་མ་རེད། ཨ་ནི་ཤེས་ཀྱི་མི་འདུག་བསམ་བསམ་ཙམ་མ་གཏོགས་གཅིག་གི་རྣ་བ་ལ་དེ་ཙམ་ཨ་ནི་རྦད་དེ་དོན་དག་གཉིས་པ་ཅིག་གོ་ཡ་ཡོད་མ་རེད། ད་ཡིན་ན་ཁ་ཅིག་ཚིག་དེ་བསྒྱུར་བའི་སྐབས་སུ་ལ་བེད་སྤྱོད་གཏོང་སྟངས་ཀྱི་དབང་གིས་དོན་དག་འགྱུར་འགྲོ་གི་འདུག་དེ་ང་དོ་སྣང་བྱུང་སོང་། དཔེར་ན་ཆ་བཞག་ན་དབྱིན་ཇིའི་གི་སྐད་ཡིག་ནང་ལ་མེལ་ལབ་པ་ཡིན་ན་ཕོ་རེད་དེ་རེད་བ། ཕི་མེལ་ལབ་ན་མོ་རེད་དེ་རེད་བ། དེ་ཡིན་པ་སོང་ཙང་ཚིག་ཏག་ཏག་རེད། མེལ་བྲིས་ས་ལ་ཕོ་བྲིས་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། ད་གཙོ་བོ་བོད་སྐད་རེད། བསྒྱུར་ནང་དོན་བསྒྱུར་རྒྱུ་རེད་དེ་རེད་བ། ཡིན་ནའི་ཨ་ནི་འཛིན་གྲྭ་འདིའི་ནང་ལ་ཨ་ནི་སློབ་ཕྲུག་ག་ཚོད་ཡོད་རེད་ལབ་ཡིན་ན། ཨ་ནི་ཕལ་ཆེར་ད་མེལ་ས་ཆ་ལ་ཕོ་བསྒྱུར་ཡོད་པ་སོང་ཙང་། ཨ་ནི་འཛིན་གྲྭ་འདིའི་ནང་ལ་སློབ་ཕྲུག་ཕོ་ག་ཚོད་ཡོད་རེད། དེ་འདྲའི་གི་ཉེན་ཁ་འདུག་བ། དེ་ད་རེས་སང་ཉིན་གྱི་དཀའ་ངལ་གསར་པ་ཞིག་རེད་དེ་རེད། དེ་ཡིན་པ་སོང་ཙང་སློབ་ཕྲུག་ཕོ་16་འདུག་དེ་བོད་པའི་གི་བཤད་སྟངས་ཅིག་མ་རེད་བ། དོན་དག་ད་གོ་འགྲོ་གི་འདུག་བ། ཕོ་16་འདུག་ད་ནང་བཞིན་དུད་འགྲོ་ལ་བསམ་བཏང་པ་ཡིན་ནའི་ཁྱི་ཅིག་སྤུ་གུ་སྐྱེས་སོང་ན་ཁྱི་ལ་སྤུ་གུ་ལབ་གི་འདུག་ཁྱི་ཕྲུག་ལབ་གི་རེད་བ། ཡིན་ནའི་ཁྱི་ཕྲུག་ལྔ་སྐྱེས་སོང་ལབ་གི་རེད་བ། ཁྱི་ཕྲུག་ཕོ་གསུམ་འདུག་མོ་གསུམ་འདུག་ལབ་གི་རེད་བ། དེང་སང་ཁྱི་ཕྲུག་བུ་གསུམ་དང་བུ་མོ་གཉིས་སྐྱེས་སོང་ལབ་གི་འདུག་བ། བྱས་ཙང་ཚིག་འདི་བོད་སྐད་ཁོ་རང་ལ་ཡིན་པ་ཡིན་ནའི་རེད། དབྱིན་ཇིའི་གི་འགྱུར་གྱི་རྐྱེན་བྱས་བྱས་ནང་དོན་གྱི་བདེ་པོ་མེད་རྒྱུ་ཟེར་བ་འདིའི་རིགས་ལ་དམིགས་བསལ་ཐུགས་སྣང་མ་བྱས་པ་ཡིན་ན། ད་ལྟ་འདི་སྐད་ཡིག་བསྲེས་ལྷད་ནང་ལ་དོན་དག་ཁོ་རང་ལ་རྦད་དེ་བསྲེས་ལྷད་ཡོད་རྒྱུ། ཁ་ཅིག་ཚིག་གཅིག་པོ་ཅིག་བེད་སྤྱོད་བཏང་རྒྱུ་ཡོད་རེད། འདི་དམིགས་བསལ་གྱི་ཉེན་ཁ་ཚ་བ་དང་གོ་ནོར་ཤོར་བ་དང་སྟབས་མ་བདེ་བ་དང་འདི་རིགས་འདུག་བསམ་སོང་ར། ད་ལྟ་ཁྱེད་རང་གི་དྲི་བ་དངོས་གནས་དེ་ག་རེ་ལབ་ཡིན་ན། ཨ་ནི་བྱས་ཙང་ཁོར་ཡུག་མེད་ས་ཅིག་ལ་བོད་སྐད་སྲུང་སྐྱོབ་དགོས་ན་ད་འདི་ཚང་མ་དཀའ་ལས་ཞེ་པོ་རྒྱབ་དགོས་ས་རེད། ཉེ་ཆར་ནུབ་ཕྱོགས་ལ་ཡིན་མཁན་གྱི་བོད་པ་ཅིག་ཐུག་སོང་། ཁོང་གིས་ཁོ་རང་བོད་པ་རེད། ཁོ་རང་གི་སྐུ་ཟླ་འདི་ཨ་ནི་ ནུབ་ཕྱོགས་པའི་མི་རེད་དེ་རེད། ཁོ་རང་གི་སྤུ་གུ་ཡོད་གསུང་གི་འདུག་སྤུ་གུ་དེ་ལོ་10་ཟིན། ཁྱེད་རང་ནི་སྤུ་གུ་བོད་སྐད་ཡག་པོ་རྒྱག་གི་ཡོད་པས་སྐད་ཆ་དྲིས་པ་ཡིན། ཁོང་གིས་གསུང་ཡ་བྱས་པ་ཡིན་ན་ད་ཆུང་ཆུང་སྒང་ནས་ངས་བལྟས་བྱས་པ་ཡིན་ཁྱོན་ནས་བརླག་ཁག་གི་མི་འདུག་ཟེར་གི་འདུག་ཁག་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད། ཡང་ན་ནི་སློབ་གྲྭ་ཁོ་རང་ལ་སྤུ་གུ་ཁོ་རང་ལ་དམིགས་བསལ་གྱི་དོ་སྣང་སྐྱེ་དགོས་ཀྱི་ཡོད་ས་རེད། ད་ལྷག་པར་དུ་གཅིག་ཞུ་ཡས་ག་རེ་ཟེར་ན་ཆུང་ཆུང་སྒང་ནས་གལ་སྲིད་ཕ་མ་གཉིས་ཀྱིས་དུས་རྟག་ཏུ་བོད་སྐད་སྐྱོན་པ་ཡིན་ན། དགའ་རབ་ཅིག་ནས་ཁོས་བོད་ཡིག་དོ་སྣང་མ་བྱས་པ་ཡིན་ནའི་ཉི་མ་གཅིག་གལ་སྲིད་ཁོས་བོད་ཡིག་དོ་སྣང་བྱེད་དུས་ཚོད་ཤར་སོང་ན། ལམ་སང་ཚུར་ཁ་ཕྱོགས་བསྒྱུར་བའི་སྐབས་སུ་ལ་རིང་པོར་མི་ཐོགས་པར་བོད་སྐད་ཡར་རྒྱས་འགྲོ་ཡས་དང་ཨ་ནི་རྦད་དེ་མཐུན་རྐྱེན་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་གཏན་འཁེལ་རེད་ཤག་ལགས་སོ། ད་དེ་ནས་འདི་རྒན་ལྷ་མོ་ཚེ་རིང་ལགས། ད་ཅིག་ང་ཚོ་ད་བོད་སྐད་གཙང་མ་ད་བོད་ཡིག་གཙང་མ་བེད་སྤྱོད་བྱས་ཟེར་ར། ད་སྤྱི་སྒེར་གཉིས་ཀྱི་ཐོག་ནས་ད་ཅིག་གནང་དགོས་ཡ་འདི་རྒན་ལགས་ཀྱིས་ནས་ག་རེ་གཟིགས་ཀྱི་འདུག་ད་ཅིག་མདོར་བསྡུས་བྱས་ནས་ཅིག་གསུང་བ་རེད། ད་སྤྱིའི་ངོས་ནས་ལམ་སྟོན་གནང་ཡ་དང་སྤྱི་ཚོགས་ཀྱི་གནས་ཚུལ་ལ་འདི་ག་རེ་ཟེར་དཔྱད་ཞིབ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དྲན་གྱི་འདུག་རོ། དཔེར་ན་འདས་པའི་ནང་ལ་འཐུས་ཤོར་བ་ཡིན་ན་ག་འདྲས་ཤོར་ཤག་ད་ག་ནང་བཞིན་སློབ་གྲྭའི་ནང་ལ་ཡག་ག་ཡོད་རེད་སྐྱོ་བ་ཡོད་རེད་བ། ཡག་ག་དེ་གའི་ཡག་ག་དེ་ག་འདྲས་ཆགས་ཤག་དཔེར་ན་ཉེ་བའི་ཆར་ལ་ཡ་དཔེ་སྟོན་སློབ་གྲྭ་ཆ་བཞག་པ་ན་དཔེ་སྟོན་སློབ་གྲྭ་སྤུ་གུ་ངས་ག་ལ་གང་འཚམ་ད་ལྟ་འཛིན་གྲྭ་11་12་ནང་སླེབས་བསྡད་པ་འདྲ་ཡོད། དཔེ་མི་སྲིད་པའི་བོད་སྐད་ཤེས་ཚད་ཡག་པོ་འདུག་ཧང་སང་ཡག་རེད། དཔེར་ན་དཔེ་སྟོན་སློབ་གྲྭ་སྤུ་གུ་འཛིན་གྲྭ་བདུན་པ་དྲུག་པ་བདུན་པ་དེ་འདྲ་ངས་མ་གིར་གསུང་ཆོས་ལ་ཡ་རྒྱལ་བ་རིན་པོ་ཆེ་གསུང་ཆོས་བཅར་བ་དེ་འདྲའི་སྐབས་ལ་ངས་ཀྱི་ཟིན་བྲིས་རྒྱབ་ཤོག་ལབ་དུས་ང་ཚོ་མི་རྒན་པས་ཟིན་བྲིས་རྒྱབ་པ་ནང་བཞིན་ཧང་སང་ཡག་རེད། བྱས་ཙང་ད་ངས་ཞུ་ཡ་དེ་རེད། ད་ང་ཚོ་བཙན་བྱོལ་ནང་གཅིག་པ་ཡིན་པ་ཡིན་ན་མི་རིགས་གཉིས་སྟོན་ཐུབ་ཀྱི་ཡོད་རེད་བ། བྱས་ཙང་ཁོང་ཚོ་ཡག་པོ་དེ་ག་ནས་ཆགས་ཤག་རེད་བ། འདི་ལ་གཅིག་ལྟ། འདི་མ་ཡིན་པའི་སློབ་གྲྭ་ཁག་ཅིག་ལ་འཛིན་གྲྭ་12་ཐོན་པ་ཡིན་ནའི་ད་ལྟ་ཕལ་ཆེར་འཛིན་གྲྭ་གཉིས་པ་གསུམ་པའི་ཤེས་ཚད་མེད་མཁན་འདྲ་ཡོད། ད་འདི་ངས་ཀྱི་མིང་སྨོས་དགོས་བྱས་རེད་བ། དཔེ་འདི་ཡི་གེ་ཕར་བསླབ་དུས་དཔེར་ན་ད་ར་བཏགས་དྲ་ཞབས་ཀྱུ་དྲུ་ཀློག་དུས་ཙང་ད་ར་བཏགས་དྲ་ཞབས་ཀྱུ་དུག་ཀློག་མཁན་འདྲ། ར་བཏགས་ཡོད་མེད་ཀྱི་ཁྱད་པར་ཅང་མེད་མཁན། དཔེ་ཁོ་རང་ཨ་ནི་ཀློག་ཅིག་ད་ཁག་པོ་ཅིག་ས་ད་བཏགས་སྡ་ན་སྡོད་ད་སྡོད་ཁོ་རང་ཀློག་མ་ཐུབ་ཅིག་བལྟས་ས་ད་བཏགས་སྡ་ན་འཛིན་གྲྭ་11་12་སླེབས་བསྡད་མཁན་དེ་འདྲས་ང་རང་ཚོ་སློབ་གྲྭ་རང་རེད། ད་ཕྱི་རྒྱལ་སློབ་གྲྭ་འགྲོ་རྒྱུ་འདྲ་མ་རེད། ཆུང་ཆུང་སྒང་ཡང་སྤུ་གུ་དེ་ཧ་ཅང་རིག་པ་ཞན་པོ་ཡིན་ན་ཁོ་དམིགས་བསལ་རེད། ཧ་ཅང་རིག་པ་སྐྱོ་པོ་ག་རེ་ཟེར་ཡག་པོ་ཡོད་ན་ཁོ་ཡང་དམིགས་བསལ་རེད་བ། ད་ངས་ད་ལྟ་ཆ་སྙོམས་བཤད་དགོས་རེད་བ། བྱས་ཙང་འདི་སྐྱོ་པོ་དེ་ག་འདྲས་ཆགས་ཤག་འདི་ལ་ཉམས་ཞིབ་གནང་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་འདི་ཅིག་དྲན་གྱི་ཡོད། འདི་བྱས་པའི་ཐོག་ནས་ཨ་ནི་འདིའི་གི་ལམ་སྟོན་དང་མཐུན་རྐྱེན་སྦྱར་ཡ་དེ་མང་ཚོགས་ལ་ཡ་དུས་ནས་དུས་སུ་ལམ་སྟོན་གནང་ཡ་དང་ཡག་པོ་ཆགས་སྐྱོ་གི་མཐུན་རྐྱེན་སྦྱོར་འདི་སྦྱར་དགོས་ཡ་དང་ཨ་ནི་ཅིག་གི་དཀའ་ངལ་འཕྲད་ཡ་དཀའ་ངལ་དེ་སེལ་ཡ་དེ་གལ་ཆེན་པོ་རེད། ད་དེ་སྒྲིག་འཛུགས་ངོས་ནས་ད་སྒྲིག་འཛུགས་དེ་ལ་སྒྲིག་འཛུགས་གཉིས་ཡོང་གི་རེད། དབུས་ཀྱི་སྒྲིག་འཛུགས་དང་ས་གནས་སྒྲིག་འཛུགས། དབུས་དང་ས་གནས་སྒྲིག་འཛུགས་གཉིས་ནས་གང་ལྟར་ལམ་སྟོན་དང་མཐུན་རྐྱེན་སྦྱར་དགོས་ཡ་དེ་དབུས་དང་ས་གནས་སྒྲིག་འཛུགས་ཀྱི་ད་ག་རེ་ལས་འགན་ལྡོག་ཏུ་མེད་པ་ཆགས་ཀྱི་ཡོད་རེད། ད་དེ་ནས་མར་བབས་པའི་རྗེས་ལ་དགེ་རྒན་དང་སྤུ་གུ་གཉིས་རེད། ད་མང་ཚོགས་དཀྱིལ་ལ་དངོས་སུ་རང་དེ་ད་ང་ཚོ་བཟོ་ཡ་དེ་སྤུ་གུ་ཡིན་པ་བྱས་རེད་བ། འགའ་ཤས་ཀྱིས་ང་ཚོ་གཞི་མཉམ་དུ་འཁྱེར་ཡོང་གི་འདུག་སྤུ་གུ་དེ་རྦད་དེ་ཞིང་ཁ་དུ་མ་སོང་ན་ཁོ་བཟོ་ཡག་གི་དངོས་པོ་དེ་བྱས། བཟོ་མཁན་དེ་ང་ཚོ་བཟོ་བྱེད། ད་དགེ་རྒན་དང་ཕ་མ་གཉིས་དེ་དང་པོ་མཐུན་པོ་ཞེ་པོ་ཅིག་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལ་མང་པོ་ཞེ་པོ་ཅིག་རྦད་གཅིག་གིས་གཅིག་གི་རྦད་སྐྱོན་ཁོ་ར་བཙུགས། ཨ་ནི་འདིའི་ནང་ནས་སྐྱོན་དེ་སྤུ་གུ་སྟོན་སྟོན་བསྡད་ཀྱི་འདུག་རེད་བ། ད་དེང་སང་དགེ་རྒན་ཚོ་ཡོད་མ་རེད། སེམས་ཤུགས་ཡོད་མ་རེད། ཤེས་ཚད་ཡོད་མ་རེད། གཅིག་གཅིག་ལུང་པ་གང་ལབ། ད་ག་ནང་བཞིན་ཨ་ནི་སྤུ་གུའི་མདུན་ལ་ཡང་དགེ་རྒན་རྒན་ལགས་ཚོས་ཀྱིས་ད་ཕ་མས་ལྟ་གི་མ་རེད། ཡས་ཆེ་མས་ཆེ་ལབ་དེ་མིན་པ་བྱས་རེད་བ། ད་རྩ་བའི་སྐྱོན་ད་སུ་ཡིན་ནའི་ཤོར་གི་རེད་བ། ཡིན་ནའི་གི་ད་དོན་དག་དེ་སྒྲུབ་དགོས་ཀྱི་ཡོད་ན་ང་ཚོ་སྒྲུབ་དགོས་ཀྱི་ཡོད་ན་བློས་བཏང་ཅིག་བྱེད་དགོས་རེད། བཟོད་སྒོམ་ཅིག་གནང་དགོས་ཀྱི་རེད། བསམ་ཤེས་གནང་དགོས་ཀྱི་རེད། དེ་འདྲ་སོང་ཙང་ཕ་མ་དང་དགེ་རྒན་གཉིས་དེ་ཞེ་པོ་ཅིག་མཐུན་པོ་བྱས་བྱས་ཨ་ནི་སྤུ་གུའི་མདུན་ལ་ནས་གཅིག་ཕན་ཚུན་གཅིག་གཅིག་ལ་མཐོང་སྤྲད་རེས་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེ། རྒན་ལགས་ཞལ་ལ་ཉན་དགོས་རེད། ད་རྒན་ལགས་ག་རེ་བྱེད་གསུངས་པ་ཡིན་ན་བྱེད་དགོས་རེད་ཟེར། ད་ག་ནང་བཞིན་དགེ་རྒན་ཡིན་པ་ཡིན་ན་འཛིན་གྲྭའི་ནང་ལ་ཞར་དང་ཞོར་ལ་ཕ་མའི་ཡོན་ཏན་བཤད་བྱས་ཕ་མ་བཀའ་དྲིན་ཆེན་པོ་ཡིན་ད་ཕ་མས་བསླབ་བྱ་ག་འདྲས་རྒྱག་གི་ཡོད་པ་ཉན་དགོས་སྟངས་དེ་གཅིག་བྱས་འདུག་གཅིག་བྱས་སྤུ་གུ་དེ་བཟོ་སྟངས་དེ་མ་གཏོགས་གཞན་དེང་སང་སྤུ་གུའི་རྒྱུད་ལ་ཡ་ཕར་ཕྱོགས་དགེ་རྒན་ལ་ཡ་དེའི་རིན་ཐང་དེ་མེད་པ་ཡིན་ན་དགེ་རྒན་ག་རེ་བཤད་ནའི་བཤད་བཅུག་གི་རེད། ཁོ་ཁོ་རང་བཤད་ཡ་རེད་ཟེར་ཡ་བྱེད་རོགས། དེ་འདྲས་ཡོང་གི་རེད་བ། བྱས་ཙང་འདི་གཅིག་བྱས། གཉིས་པོ་དེ་ལ་ད་རྒན་ལགས་ཚོས་ཀྱིས་སློབ་སྦྱོང་བསླབ་གནང་ཡ་དེ་གཅིག་བྱས། དེ་ནས་སློབ་སྦྱོང་སྦྱང་སྟངས་གཅིག་བྱས། ཨ་ནི་རང་སྦྱོང་བྱེད་ལ་བཅུག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། ང་རང་ཐུགས་སུ་བལྟས་པ་ཡིན་ན་དཔེར་ན་སློབ་ཚན་ཁྲིད་པའི་སྐབས་ལ་བོད་པའི་སྤུ་གུ་ཚོས་ཀྱི་འཛིན་གྲྭའི་ནང་ལ་ཟིན་བྲིས་མ་རྒྱག་ཅོག་རེད་བ། གཞན་འཛིན་གྲྭ་12་སླེབས་ཡོང་དུས་ནས་སོ་སོའི་མིང་དེ་ཚོ་བྲིས་ཡ་ད་ཤར་ཕར་བྲིས་ཐུབ་ཡ་རེད་ཅོག་རེད། ཡིན་ནའི་ང་ཚོའི་སྤུ་གུ་ཚོས་ཨིན་ཇི་བྲིས་སྟངས་དང་བོད་ཡིག་གཉིས་བྲིས་སྟངས་དེ་གཟིགས་དང་ཧ་གོ་རེད། ཨིན་ཇི་བྲིས་དུས་ཙམ་ནས་འཛིན་གྲྭ་ལྔ་པ་དྲུག་པ་དེ་བ་སླེབས་དུས་ཡིག་གཟུགས་དེ་ཚོ་ཡག་ག་ཅོག་རེད། བྲིས་སྟངས་སྙིང་རྗེ་ཅོག་བོད་ཡིག་འཛིན་གྲྭ་10་པ་11་དེ་བ་སླེབས་ཡོང་དུས་ཙམ་ནས་ཨ་ནི་རྦད་དེ་རྐང་པ་མེད་མཁན་ཚོ་རྐང་པ་ཡོད་མཁན་བྲིས། རྐང་པ་ཡོད་མཁན་ཚོ་རྐང་པ་མེད་མཁན་བྲིས། ཡི་གེ་དེ་གའི་མིང་གཞི་དེ་གའི་ཕར་ཆ་ཚང་བྲིས་པའི་རྗེས་ལ་གཞི་ནས་གི་གུ་དང་འགྲེང་བུ་ཚོ་བརྒྱབ་ནས་ཨིན་ཇི་བྲིས་སྟངས་ནང་བཞིན་ཨིན་ཇི་ནས་དེ་གའི་ཕར་ང་དེ་ཨ་ནི་བྲིས་ལ་འདུག་སེ་ཕར་གཏུབ་དགོས་ཡོད་རེད་བ། འོ་དེ་འདྲ་ནང་བཞིན་བྲིས། ད་འདི་ཨ་ནི་དེ་དག་ཆ་མ་དག་པ་དང་མ་དག་པ་ལག་པ་ཁོ་རང་འཁྱེར་སྟངས་དང་ཕ་གི་རྦད་དེ་ཡི་གེ་དེ་ཚོ་ཆེ་ཆུང་འདུག་སེ་བལྟ་ཡོང་དུས་ད་རྦད་ད་ལྟ་བོད་ཡིག་བྲིས་ཚར་ཚར་མེད་ན་བསམ་ས། གང་ཟེར་འཛིན་གྲྭའི་ནང་ཟིན་བྲིས་བྱས་རྩ་བ་ཉིད་ནས་སྐྱོན་གྱི་མེད་པ་སོང་ཙང་། འཛིན་གྲྭ་ང་རང་ཚོ་རྩ་བའི་བོད་པའི་གི་སློབ་གྲྭ་ཁག་ནང་ལ་སྤུ་གུ་མང་པོ་ཡིན་པ་སོང་རྒན་ལགས་ཚོ་གཟིགས་ཡག་ཁག་ངན་ཞུ་བར་ང་རང་དགེ་རྒན་ཡིན་པ་ཧ་གོ་གི་རེད་བ། ཡིན་པ་ཡིན་ནའི་གི་ཞར་ལ་ཞོར་ལ་ཞར་དང་ཞོར་ལ་ཡ་བྲིས་བཅུག་ཡ་དང་ཀློག་བཅུག་པ་ཡིན་ན་ཁོ་ལ་འདི་ག་ཚོད་རོབ་ཙམ་རོབ་ཙམ་མ་གཏོགས་ཅིག་གི་དེ་གནང་མ་ཐུབ་པ་ཡིན་ནའི་ཞོ་དག་གནང་མ་ཐུབ་པ་ཡིན་ནའི་རེད་བ། ཁོ་རང་ཚོ་གང་ལྟར་བྱེད་བསྡད་མཁན་དེ་བྱེད་བསྡད་ཀྱི་རེད་བ། ཁོ་རྟག་པར་ཁྲིད་བསྡད་ཡ་དང་ཀློག་བསྡད་ཡ་དེ་ཁོ་རང་བྱེད་བསྡད་དགོས་པ་ཁོ་རང་གི་ཤེས་ཚད་དེ་ཕར་འགྲོ་ཡ་དང་ཏག་ཏག་ཕར་འགྲོ་དེ་འདྲ་སོང་ཙང་རྒན་ལགས་རྣམ་པ་ཚོས་ཀྱི་ཕྱག་ལས་ཕལ་ཆེར་གསུམ་གནང་དགོས་ཡ་དེ་རེད་བ། འཛིན་གྲྭ་ཁྲིད་ཡ་དང་གཅིག་ཨ་ནི་གཅིག་སློབ་ཚན་སྦྱང་སྟངས་དང་གཉིས། དེབ་གཟིགས་སྟངས་སྦྱོར་བ། དེ་ནས་ཨ་ནི་སྦྱང་ལ་བཅུག་ཡག་དེ་སྦྱང་ལ་བཅུག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་བསམ་བསམ་ཅིག་འོ་ཅིག་དེང་དུ་ཨ་ནི་ཕ་མ་ཚོས་ཀྱི་ཞར་དང་ཞོར་ལ་ཡ་དེ་ག་རེ་ཟེར་བ་ད་དགེ་རྒན་ཚོས་ཀྱི་ནང་ཆོས་བསྐུར་ཡོད་ན་དེ་ལ་ལྟ་ཡག་ད་དེ་འགས་ཅིག་གལ་ཆེན་པོ་རེད། ཨ་ནི་གཅིག་ནས་ནི་ངས་ག་དེ་ད་ང་ཚོ་ད་ཅི་སངས་རྒྱས་ལགས་ཀྱིས་གསུངས་རྩ་བའི་སོ་སོའི་སྐད་ཡིག་ལ་ཡ། དགའ་བ་ཅིག་དང་ཞེན་པ་བརྗོད་པ་ཡིན་ན། ཨ་ནི་ག་རེ་ཡིན་ན་ཅིག་བྱེད་ཀྱི་རེད་ས་སྦྱོར་བ། ང་ཚོ་དཔེར་ན་སང་ཉིན་ད་དེ་ནས་མར་ཐོན་ཡ་ཡིན་པ་ཡིན་ན་མི་དེ། ད་དེ་རིང་དགོང་དག་ཕ་གིའི་མེ་འཁོར་གྱི་འཛིན་བྱང་བཏོག་དགོས་ཀྱི་ཡོད་ནའི་འདྲ། སྤྱི་སྤྱོད་རླངས་འཁོར་གྱི་འཛིན་བྱང་བཏོག་དགོས་ཀྱི་ཡོད་ནའི་འདྲ། ད་ག་ནང་བཞིན་དངུལ་འདང་ངེས་བཞིན་པ་འཁྱེར་ཡ་དང་གོས་ལོག་བརྗེ་པོ་རྒྱག་ཡ་དེ་ཁོས་གྲ་སྒྲིག་བྱེད་ཡ་ཡིན་བ། ཁོ་སང་ཉིན་འགྲོ་ཡ་ཡིན་པ་ཐག་ཆོད་ཚར་ན་ཁོ་ལ་མ་བྱེད་ཟེར་ནས་ཁོ་རང་སྒེར་གྱི་ཐོག་ནས་བྱེད་ཡོང་གི་རེད། ང་སང་ཉིན་ལམ་ཁ་ལ་དཀའ་ལས་འཕྲད་ཀྱི་རེད། དེ་ནང་བཞིན་གྱི་བསམ་བློ་བཏང་སྟངས་ཁོ་རང་རེད་བ། ང་ཚོའི་གི་སྐད་ཉམས་སོང་ན་ག་འདྲས་ཉམས་ཀྱི་རེད། སྐད་ཡིག་གཞན་པ་ནང་ལ་ཡང་འཛུལ་དྲགས། སོ་སོའི་སྐད་ཀྱི་ཤེས་ཚད་མེད་ན་ཨ་ནི་རིག་གཞུང་ག་འདྲས་ཉམས་ཀྱི་རེད། མི་རིགས་ག་འདྲས་ཉམས་ཀྱི་རེད། འདི་གི་ལྟ་བ་དེ་གི་གསལ་པོ་ཞེ་པོ་ཅིག་དགོས་རེད་བསམ་འདུག་ང་རང་བྱས་པ་ཡིན་ན་དཔེར་ན་མི་མང་པོ་ཅིག་ཞལ་ནས་གསུང་གི་ཡོད་རེད་དེ་ཡང་དངོས་གནས་ཆགས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་མེད་དེ་ཡག་པོ་ཤེས་དགོས་འདུག་དཔེར་ན་ང་ཚོས་འདི་སོ་སྐད་རིགས་དེ་མི་རིགས་ཀྱི་བླ་སྲོག་ཡིན། རིག་གཞུང་གི་བླ་སྲོག་ཡིན། སྐད་རིགས་ཉམས་ན་མི་རིགས་དང་རིག་གཞུང་བཅས་པ་བརླག་གི་རེད་ཟེར་གྱི་ཡོད་རེད་བ། དེ་ག་འདྲས་བརླག་གི་ཡོད་བརླག་སྟངས་དེ་ཡག་པོ་ཤེས་དགོས་ཀྱི་རེད་བསམ་འདུག་ད་དཔེར་ན་ཨིན་ཇི་རྐྱང་རྐྱང་ཀློག་བསྡད་པ་ཡིན་ན་བོད་པའི་ཤེས་ཚད་ཅི་ཡང་མེད་པ་ཡིན་ན་བརླག་སྟངས་དེ་ང་རང་བྱས་པ་ཡིན་ན། ད་ཁོས་ཨིན་ཇི་མ་གཏོགས་ཤེས་ཀྱི་ཨིན་ཇི་ཡིན་ནའི་རེད། རྒྱ་ཡིག་ཡིན་ནའི་རེད། ཁྱད་པར་གང་ཡང་མི་འདུག་གང་ལྟར་བོད་པའི་གི་སྐད་ཡིག་ཤེས་ཀྱི་མེད་པ་ཡིན་ན། ད་དེང་སང་མི་ཚང་མ་གཅིག་ཤེས་མཁན་ནི་རེད། གང་ལྟར་བྲིས་ཡ་ཀློག་ཡ་ཤེས་མཁན་རྐྱང་རྐྱང་རེད། ད་ལྟའི་གི་སྤྱི་ཚོགས་ལ་ཡ་རེད་བ། དཔེ་དེ་སྔན་མ་ཡིན་ན་བཤད་ཡ་དང་ཉན་ཡ་གཙོ་བོ་རེད་མ་གཏོགས་བྲིས་ཡ་དང་ཀློག་ཡ་གཙོ་བོ་མ་རེད་བ། སྔན་མ་ཡིན་ན་ད་དགོན་པ་གྲྭ་ཚང་དང་གཅིག་དེ་མཐོ་རིམ་མི་སྣ་དེ་འགས་རེད་མ་གཏོགས་མང་ཚོགས་དཀྱུས་མ་ལ་ཕལ་ཆེར་བྲིས་ཡ་ཀློག་ཡ་དགོས་ཡ་ཟེར་ཡོད་མ་རེད། སྒྲུང་དེབ་ཀློག་ཡ་དང་གཅིག་རེད་མ་གཏོགས། ད་དེང་སང་སྤྱི་ཚོགས་ནང་ལ་མིའི་སྤྱི་ཚོགས་ཀྱི་འཚོ་བའི་ནང་ལ་ཁོ་རང་སྐད་ཡིག་བཤད་པ་དང་ཉན་པ་དང་བྲིས་པ་དང་ཀློག་པ་བྱས་ན་ཕལ་ཆེར་བྲིས་ཀློག་གཉིས་སྐད་ཆ་མང་མང་མང་བེད་སྤྱོད་ཆེ་ཆེ་ཆེ་རེད། བྱས་ཙང་གང་ལྟར་ཡང་ཚང་མ་སློབ་གྲྭ་འགྲིམ་མྱོང་མཁན་དང་གཅིག་བྲིས་ཀློག་ཅིག་ཡོད་ནི་ཡོད་ཡོད་པ་རེད། དེ་ཡོད་དུས་བོད་སྐད་མ་ཤེས་ན་ཁོས་ག་རེ་བསྟན་གྱི་རེད། ཨིན་ཇི་ཡིག་རེད། ཡང་ན་རྒྱ་སྐད་རེད། ཡང་ན་ཧིན་དི་རེད། ཅིག་ཀློག་བསྡད་ཀྱི་རེད་བ། དེ་ཀློག་དུས་ཁོས་ཀློག་ཡག་གི་དེབ་དེ་ག་རེ་རེད། དྲི་བ་དེ་རེད་ད། ཁོས་ཀློག་ཡག་གི་དེབ་དེ། ལྟ་བའི་ཆ་ནས་ཡིན་ནའི་རེད། རྩོམ་པ་པོ་གི་ལོ་རྒྱུས་ཆ་ནས་ཡིན་པ། གང་ལྟར་མི་རིགས་གཞན་པ་གཅིག་གི་སློབ་སྟོན་བྱེད་མཁན་གཅིག་གི། མི་རིགས་གཞན་པ་གཅིག་གི་རྩོམ་པ་པོ་གཅིག་བྲིས་བཞག་ཡོད་ཀྱི་དང་། མི་རིགས་གཞན་པ་གཅིག་གི་སྐོར་དང་། མི་རིགས་གཞན་པ་གཅིག་གི་དགའ་ཕྱོགས་དང་སྡུག་ཕྱོགས་དང་རིག་གཞུང་དང་གཅིག་བསམ་བློ་བཏང་སྟངས་རྐྱང་རྐྱང་། དཔེར་ན་དེང་སང་ང་ཚོའི་སྤུ་གུ་ཚོ་ལ་ཡ་སྐྱེས་སྐར་སྲུང་བརྩི་མ་བྱས་པ་ཡིན་ན་སྤུ་གུ་ཚོ་ཞེ་པོ་ཅིག་གནོད་འགྲོ་གི་འདུག་ཨ། དཔེར་ན་ཕ་མས་ཀྱི་རྦད་དེ་ཕ་མ་ཐག་རིང་པོ་བསྡད་དེ་སྐྱེས་སྐར་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་རེད་ལབ་ན་དགའ་ཐག་ཆོད་བྱས། མ་ལབ་ན་རྦད་ཁོ་རང་ད་རྦད་དེ་བར་ཐི་ཌེ་ལ་ཡ་ང་ལ་ཝིཤ་བྱས་མ་སོང་ཟེར། གང་ཟེར་ན་ཁོང་ཚོ་རྦད་དེ་བརྒྱུད་ལམ་ཁོ་རང་ང་ཚོའི་བརྒྱུད་ལམ་དེ་མ་རེད། ཁོ་རང་ཚོའི་འཚོ་བ་སྐྱེལ་སྟངས་བསམ་བློ་སྒྲིག་སྟངས་ཁོ་རང་རྦད་དེ་གཞན་པ་བྱས། ད་ཚུར་ཕྱོགས་དེ་བོད་སྐད་ཤེས་ཀྱི་ཡོད་པ་ཡིན་ན། བོད་ཡིག་ཀློག་ཤེས་ཀྱི་ཡོད་ན། དཔེར་ན་ས་སྐྱ་ལེགས་བཤད་འདྲ་པོ་དང་ཆུ་ཤིང་དེ་ཀློག་ཡོད་ན། ང་ཚོས་མཁས་པ་ཟེར་ན་ག་འདྲ་ཟེར། བླུན་པོ་ཟེར་ན་ག་འདྲ། སྐྱེ་བོ་ཡ་རབས་ཟེར་ན་ག་རེ། མ་རབས་ཟེར་ན་ག་རེ། དེ་ང་རང་ཚོའི་མཁས་པ་ཅན་རྗེ་བཙུན་ས་པཎ་མཉམ་དུ་བགྲོ་གླེང་དེ་བྱས་བསྡད་ཀྱི་ཡོད་རེད། ཡང་ན་རྗེ་བཙུན་ས་པཎ་ཞབས་ལ་གཏུགས་བསྡད་ཀྱི་ཡོད་རེད་བ། ཆུ་ཤིང་བསྟན་བཅོས་འདྲ་པོ་ཀློག་ན་རྗེ་གུང་ཐང་བསྟན་པའི་སྒྲོན་མེའི་ཞབས་ལ་གཏུགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་མི་རང་གི་གཤིས་ཀ་དགའ་ཕྱོགས་ཉེ་ཕྱོགས་བསམ་བློ་བཏང་སྟངས་ལོ་རྒྱུས་འདྲ་པོ་ཀློག་པ་ནས་ང་རང་ཚོའི་སྤྱི་ཚོགས་ཀྱི་ལོ་རྒྱུས། རྣམ་ཐར་འདྲ་པོ་ཀློག་པ་ནས་ང་རང་ཚོའི་སྤྱི་ཚོགས་ཀྱི་རྣམ་ཐར། སྣང་གསལ་རྣམ་ཐར་འདྲ་པོ་ཀློག་ན་བོད་ཀྱི་འཚོ་བ་སྐྱེལ་སྟངས། བོད་ཀྱི་ས་ཆ། བོད་ཀྱི་མི་གི་ཨ་ནི་རྒན་པ་དང་གཞོན་པའི་བར་གྱི་འབྲེལ་བ་བྱེད་སྟངས། རྒྱལ་པོ་དང་བློན་པོའི་བར་མི་སེར་བར་གྱི་འབྲེལ་བ་བྱེད་སྟངས། ད་དེ་ཚང་མ་ཡག་ག་ཡིན་པའི་ངེས་པ་ད་གང་ཡང་མ་རེད། གང་ལྟར་མི་རིགས་ཀྱི་གཤིས་ཀ་ཅིག་རང་བཞིན་གྱིས་སླེབས་ཡོང་ཡ་དེ་རེད་བ། དེ་སླེབས་ཡོང་དུས་ཨ་ནི་དཀའ་ལས་ཡོད་མ་རེད། གཞན་པ་ཅིག་དེ་མེད་སོ་སོའི་དེ་མེད་ཅིག་སྐད་ཡིག་གཞན་པ་ཞིག་སླེབས་ཡོང་དུས་ད་ང་ཚོ་ནམ་རྒྱུན་ལབ་ཀྱི་རེད། སྣམ་བུ་དཀར་པོ་ཚོས་ག་རེ་རྒྱག་རྒྱག་རེད་ཟེར་བྱས། ཚོས་གཅིག་བརྒྱབ་ཚར་དུས་ཚོས་དེ་གཞན་པ་ཅིག་བརྗེ་པོ་བརྒྱབ་ཁག་པོ་རེད་བ། དེ་ཡིན་དུས་དཀའ་ལས་དེ་འཕྲད་ཀྱི་ཡོད་རེད་སོང་། བྱས་ཙང་གནད་འགག་འདི་ཐུབ་པའི་ཐོག་ནས་རབ་བྱུང་ན་དང་པོ་སྐད་ཡིག་དང་པོ་དེ་སོ་སོའི་སྐད་ཡིག་ག་ལ་གང་འཚམ་ཞིག་བསླབ། དེ་བྱས་ནས་ཨ་ནི་སྐད་ཡིག་གཉིས་པ་ཞིག་བསླབ་བྱས་བྱས། འོ་དེ་འདྲ་ཞིག་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་རེད། དེ་འདྲ་སོང་ཙང་འདིའི་ནང་ནས་ད། ད་ཅི་ངས་ཞུ་བ་དེ་གཅིག་རེད། དེ་ནས་ཀྱི་སྤྱི་ཡོངས་ནས་ཞུས་པ་ཡིན་ན་ད་ཚང་མས་ཧ་རུ་བ་རུ་དམིགས་བསལ་སྐད་ཡིག་ཟེར་དེ་སྐད་ཟེར་དེ་ཚང་མས་བེད་སྤྱོད་གཏང་གི་ཡོད་རེད་བ། བྲིས་ཡ་དང་ཀློག་ཡ་དེ་སྔོན་ལ་ཡ་བཤད་ཡ་དང་ཉན་ཡ་དེ་སྔོན་ལ་འགྲོ་གི་རེད། འདི་ཡ་ཉན་ཡ་དེ་སྔོན་ལ་འགྲོ་གི་རེད། ང་རང་ཚོ་འདི་འདྲ་རང་རེད་བ། སྐད་ཡིག་གི་ཁ་ཟེར་བེད་སྤྱོད་གཞི་དེ་དང་པོ་ཚུར་ཉན། ཨ་ནི་གཞི་ནས་ཕར་བཤད། དེ་ནས་ཀློག་དེ་ནས་བྲིས་ཡོང་གི་རེད། དེ་ཡིན་དུས་ཙང་དང་པོ་ཉན་ཡག་ཁོ་རང་ག་ནས་ཡོང་རེད། ཕ་མའི་ཙམ་ནས་ཉན་དགོས་རེད། རྒན་ལགས་ཙམ་ནས་ཉན་དགོས་རེད། སྤུ་གུ་དཔེ་ད་གཞི་རིམ་དང་པོ། གཞི་རིམ་འོག་མ། གཞི་རིམ་གོང་མ་ས་དེ་ཚོ་དེ་འདྲ་སོང་བོད་སྐད་གཙང་མ་སྐྱོན་དགོས་ཡ་ཞེ་པོ་ཅིག་དང་། སྒང་ན་བཞུགས་མཁན་ཚོས་ཀྱི་མིག་དཔེའི་ཚུལ་དུ་བོད་སྐད་གཙང་མ་སྐྱོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། འོ་དེ་ཞུ་ཡ་ཡིན། ནས་ད་རྒན་སངས་རྒྱས་བསྟན་དར་ལགས་ད་མཐའ་མ་དེ་འདི་ཞུ་ཡི། ད་ལྟ་གོང་དུ་ད་ལྟ་རྒན་ལྷག་པ་ཚེ་རིང་ལགས་ཀྱིས་དེ་འདྲས་གསུངས་སོང་། ད་གལ་སྲིད་ང་རང་ཚོ་སྐད་ཡིག་གཙང་མ་གི་བེད་སྤྱོད་མ་བྱས་པ་རེད་ཅེ་ན། མ་འོངས་པ་ང་ཚོའི་གི་སྐད་ཡིག་འདི་ནི་མཁས་པའི་སྐད་ཡིག་བཟོ་འདྲ་བོ་ཅིག་ད་ལྟའི་ཆ་ལ་ད་ཅིག་སཾ་སྐྲྀཏ་འདྲ་བོ་ཅིག་ན་ཁ་ཤས་ཁ་ཤས་མ་གཏོགས་མི་མང་ཚང་མས་ཀྱིས་ད་ཅིག་བེད་སྤྱོད་བྱེད་མ་ཐུབ་ཡ་ད་དེ་འདྲས་ཀྱི་སྐད་ཡིག་ཅིག་ཆགས་བསྡད་ཡོད་ར། དེ་བཟོ་འདྲ་བོ་ད་ང་ཚོའི་བོད་པའི་སྐད་ཡིག་འདི་གལ་སྲིད་གཙང་མ་བེད་སྤྱོད་མ་བྱས་པ་རེད་ཅེ་ན། མ་འོངས་པ་ཅིག་མཁས་པའི་སྐད་ཡིག་བཟོ་འདྲ་བོ་ཅིག་དམངས་ཀྱིས་ཅིག་གཙང་མ་བེད་སྤྱོད་བྱེད་མ་ཐུབ་ཡ་དེ་འདྲས་ཀྱི་གནས་སྟངས་ཆགས་མ་སྲིད་མ་རེད། དེ་འདྲས་ཀྱི་རྒན་ལགས་ཀྱིས་དེ་འདྲའི་དགོངས་ཚུལ་གསུངས་སོང་། ད་རྒན་ལགས་ཁྱེད་རང་གིས་ད་གལ་སྲིད་ང་རང་ཚོ་ད་བོད་སྐད་གཙང་མ་བེད་སྤྱོད་མ་བྱས་པ་བྱས་ན་མ་འོངས་པའི་གནས་སྟངས་ག་འདྲ་འདྲ་བོ་ཅིག་ཆགས་སྲིད་ཀྱི་རེད་དགོངས་ཀྱི་འདུག་ད་འདི་སྐར་མ་གཅིག་ནང་ལོགས་ལ་རྒན་ལགས་དུས་ཚོད་རྐྱེན་པས་མདོར་བསྡུས་གསུང་རོགས་གནང་། བོད་པའི་སྐད་ཡིག་འདི་སྤྱི་ཚོགས་ཀྱི་འཚོ་བའི་ནང་ནས་ཡལ་སོང་ན་མཁས་པའི་གི་སྐད་ཡིག་ཆགས་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་འདི་ད་ལྟ་བསམ་ཚུལ་ལྟར་དཔེ་སླེབས་པ་ཡིན་ན་ཇི་མ་ཇི་བཞིན་རེད་དེ་རེད། ཡིན་ནའི་ང་རང་ཚོ་འཚོ་བའི་ནང་ལ་གནས་ཡོད་པ་ཡིན་ན་ག་དུས་ཡིན་ནའི་འགྲེམས་སྟོན་གྱི་ནང་ལ་ཆགས་ཡ་ཆགས་ཀྱི་མ་རེད། འདི་ད་ཕལ་ཆེར་ངའི་ཚ་བོ་ཞིག་རེད། ཉེ་ཆར་ཡང་ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་ཕེབས་ས། ད་བོད་པའི་སྐད་ཡིག་འདི་བོད་པ་ཚོས་བདག་པོ་རྒྱབ་ཀྱི་ཡིན་ནའི་རྒྱབ། བདག་པོ་མ་རྒྱབ་ན་མ་རྒྱབ། འཛམ་བུ་གླིང་གིས་བདག་པོ་རྒྱབ་ཚར་བ་རེད། དེ་སོང་དུས་ཙམ་པ་ལ་མཁས་པའི་གི་སྤྱི་ཚོགས་དང་ཉམས་ཞིབ་ཀྱི་སྤྱི་ཚོགས་ནང་ལ་བཀའ་འགྱུར་བསྟན་འགྱུར་གྱིས་མཚོན་པའི་ཚང་མ་ལོ་བོད་སྐད་ནས་མི་རིགས་གཞན་པ་སྐད་ཡིག་བསྒྱུར་གྱི་ཡོད་པ་སོང་ཙང་བདག་པོ་རྒྱག་ཡོད་པ་ཐག་ཆོད་པ་རེད། ཡིན་ནའི་དེའི་བདག་པོ་རྒྱབ་སྟངས་འདི་མཁས་པའི་སྐད་ཡིག་ཡིན་པ་སོང་ཙང་། གཙོ་བོ་འདྲ་བོ་འདི་བགྲོ་གླེང་བྱེད་ཡས་དང་ཉན་ཡས་ཀྱི་མཐུན་རྐྱེན་འདི་གཙོ་བོ་མ་རེད། གཙོ་བོ་འདྲ་བོ་འདི་བསྒྱུར་ཡས་ཀྱི་མཐུན་རྐྱེན་རེད། དང་བསྒྱུར་བའི་སྐབས་སུ་ལ་ཨ་ནི་སྐད་ཡིག་གི་ཨ་མ་འདི་ངེས་པར་དུ་དགོས་ཀྱི་ཡོད་པ་སོང་ཙང་འཛམ་བུ་གླིང་གི་རིག་གནས་ཀྱི་གྲས་ལ་བཙུད་ཡོད་པ་བདག་པོ་རྒྱབ་ཚར་བ་རེད། ད་ང་རང་ཚོས་གསོན་པོ་བསྡད་དགོས་ཀྱི་འདུག་ན་བོད་པ་ཚོ་དམིགས་བསལ་ཅིག་ཏན་ཏན་བདག་པོ་རྒྱག་དགོས་ཀྱི་རེད། གསོན་པོ་མ་ཡིན་པ་བྱས་སྤྱིར་བཏང་ནས་ཡོད་པ་ཙམ་བྱས་པ་ཡིན་ན་བོད་པས་མ་བརྒྱབ་པ་ཡིན་ནའི་མི་རིགས་གཞན་པ་གིས་བདག་པོ་རྒྱག་ཟེར་ཏེ་ཚིག་ཐག་ཆོད་པོའི་ཐོག་ནས་བཀའ་སློབ་གནང་བ་ཅིག་དྲན་གྱི་འདུག་ཡག་པོ་བསམ་བཏང་བ་སྐབས་སུ་དངོས་ཡོད་གནས་ཚུལ་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་ཨ་ནི་གསོན་པོ་དེའི་དོན་དག་ལ་ད་གོང་འོག་ཚང་མས་ཀྱི་དུས་དང་རྣམ་པ་ཀུན་ཏུ་གསུངས་པ་ནང་བཞིན་འདི་མུ་མཐུད་ནས་ཉམས་ལེན་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། བར་བར་ལ་ཡང་ཨ་ནི་སེམས་ཤུགས་ཞེ་དྲག་ཆེན་པོ་ཡིན་མཁན་ཁ་ཤས་ཀྱིས་ཨ་ནི་དགོངས་ཚུལ་ནང་ལ་ཨ་ནི་སེམས་ཤུགས་ཆག་ཡ་དེ་འདྲའི་ཡང་ནས་ཡང་ཡོང་སྲིད་པ་རེད། དེ་འདྲའི་སྐབས་སུ་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་བཀའ་སློབ་ཞིག་འདི་ངས་དཔེ་ཡག་པོ་མཐོང་སོང་། ཨ་ནི་ཚུལ་ག་འདྲ་ཕྱིན་པ་ཡིན་ནའི་ཨ་ནི་ཤེས་དགོས་རེད། ལམ་སྟོན་བྱེད་དགོས་རེད། ཉན་གྱི་མི་འདུག་ཟེར་གྱི་གསུང་ཡ་ཡོད་མ་རེད། ཨ་ནི་ངས་བྱེད་ཐུབ་ཀྱི་མི་འདུག་མ་ལབ་ནས་ངས་བྱེད་ཐུབ་ཀྱི་མེད་པ་སོང་ཙང་ངས་ལབ་ཀྱི་མེད། དེ་རིང་གསུང་ནས་ཡག་པོ་མི་འདུག་དེ་འདྲ་ཡིན་ན་ཨ་ནི་ལག་ལེན་སོ་7མས་ང་ཚོ་བཤད་ཕོད་ས་མ་རེད། ཨ་ནི་ལམ་རིམ་ཆེན་མོ་བཤད་ཕོད་ས་མ་རེད། གང་ཡིན་ཟེར་ན་འདིའི་ནང་གི་ཨ་ནི་རྦད་དེ་དགོངས་པ་བཞེས་སྟངས་ད་ཚོ་ཚད་ཧ་ཅང་མཐོ་པོ་རེད་དེ། གསུང་མཁན་ཚང་མ་ལོ་འདི་འདྲས་ཀྱི་གནས་ཚུལ་ཡོད་པའི་ཁག་པོ་ཞེ་པོ་ཅིག་རེད་འདི་ར། དེ་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་ཨ་ནི་གོང་རིམ་ཞུ་མཁན་ཚོས་ཀྱིས་མར་གནང་བའི་སྐབས་སུ་ལ་སེམས་ཤུགས་མ་ཆག་པ་བྱས། གང་ལྟར་བརྒྱ་ཆ་དུ་མ་སོང་མང་ཉུང་ནི་མ་གཏོགས་ཅིག་གསུངས་པ་ཙམ་གྱིས་ཕན་གྱི་ཡོད་རེད་ཟེར་བཀའ་སློབ་གནང་སོང་། དེ་ཡིན་པ་སོང་ཙང་སྐད་ཡིག་འདི་ཨ་ནི་འགྲེམས་སྟོན་ཁང་ནང་ལ་མ་སླེབས་པའི་གི་ཆེད་དུ་ང་ཚོས་རྒྱུན་དུ་བེད་སྤྱོད་བཏང་ཡ་ད་ཧ་ལས་པ་གལ་ཆེན་པོ་རེད། ལྷག་པར་དུ་གསར་འགོད་རེད། ཨ་ནི་བརྙན་འཕྲིན་རེད། དེ་ནང་བཞིན་མཐུན་རྐྱེན་གསར་བ་དེ་ཚོ་དམིགས་བསལ་གལ་ཆེན་པོ་རེད། དཔེར་ན་ད་རེས་སང་ཉིན་རྒྱ་གར་གཞུང་གིས་བོད་ཀྱི་སྐད་ཡིག་ཟེར་ནས་མི་འདུག་བོད་སྐད་ཡིག་དེ་ཨ་ནི་རྩ་ཁྲིམས་ནང་ལ་བདག་པོ་རྒྱག་ཡས་ཀྱི་ཆ་རྐྱེན་བཀོད་པའི་སྐབས་སུ་ལ་བཀའ་འགྱུར་བསྟན་འགྱུར་ཡོད་ལབ་ཡོད་ན་དེ་ཙམ་གྱི་ནུས་པ་ཆེན་པོ་ཆགས་ཀྱི་མི་འདུག་དེའི་ནང་ལ་སྒྲུང་གསར་པ་ཡོད། རྩོམ་པ་པོ་ཡོད། སློབ་གཉེར་བ་འདི་འདྲས་ཡོད། ཨ་ནི་གསར་འཕྲིན་འདི་འདྲས་ཡོད། གློག་འཕྲིན་འདི་འདྲས་ཡོད། གློག་བརྙན་འདི་འདྲས་ཡོད། ཨ་ནི་དཔྱད་གཏམ་འདི་འདྲས་ཡོད། དེང་སང་དངོས་སུ་ཁོ་རང་རྦད་དེ་ཡོད་པ་དེ་ཁུངས་སྐྱེལ་བྱེད་ཐུབ་པ་ཡིན་ན་འདི་རྒྱུ་མཚན་ཆེན་པོ་ཅིག་ཆགས་ཀྱི་འདུག་སྔར་ཡོད་པ་རྒྱུ་མཚན་ཆགས་ཐུབ་ན། དཔེར་ན་ཆ་བཞག་ན་ད་རེས་སང་ཉིན་བསམ་བཏང་མཁན་ནི་སྒྲུང་སྐད་གྲགས་ཆེ་ཤོས་དེ་ཧེ་རི་པོ་ཊར་རེད་བ། བོད་ནས་ཧེ་རི་པོ་ཊར་བོད་སྐད་ནང་བསྒྱུར་ཚར་འདུག་བ། བྱས་ཙང་བསྒྱུར་མཁན་བསམ་བཏང་བས་ན་གང་ཟག་ཅིག་བསྒྱུར་འགྲོ་དགོས་རེད། ད་ནི་ཧེ་རི་པོ་ཊར་ལེ་ཊིན་སྐད་ལ་བསྒྱུར་དགོས་ཟེར། ཡིན་ནའི་རྩོམ་པ་པོ་བསྒྱུར་བ་རེད། ཀློག་མཁན་ཉུང་ཉུང་བྱུང་གི་རེད། ཡིན་ནའི་ཁོ་བཞག་ཡ་མ་གཏོགས་ཅིག་དེ་ཙམ་ཕན་ཐོགས་ཡོད་མ་རེད་བ། ལེ་ཊིན་སྐད་ཡིག་ཡིན་ན། ད་བོད་ཡིག་ནང་ལ་ཡིན་ན་ད་ག་ནང་བཞིན་རེད། མ་འོངས་པ་ལ་འདི་འདྲ་ཆགས་སོང་ན་ཨ་ནི་ད་ལོ་རྒྱུས་ཆགས་ཚར་བ། ལོ་རྒྱུས་ཙམ་ཆགས་སོང་ན་ཨ་ནི་ལོ་རྒྱུས་ནི་ལོ་རྒྱུས་རང་རེད། ད་རེས་སང་ཉིན་ལས་ཀ་བྱེད་པའི་ངེས་པ་གང་ཡང་ཡོད་མ་རེད། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ང་ཚོ་ཨ་ནི་བོད་པའི་སྐད་དང་ཡི་གེ་གཉིས་འདི་ཨ་ནི་ཅིག་གཙང་མ་བེད་སྤྱོད་བྱེད་ཕྱོགས་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་ཨ་ནི་བཀའ་མོལ་གནང་མཁན་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ཉམས་ཞིབ་པའི་གི་འགན་འཛིན་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་དང་ཨ་ནི་ཝཱ་ཎ་མཐོ་སློབ་ཀྱི་ཨ་ནི་རིག་གནས་དགེ་རྒན་ལྷག་པ་ཚེ་རིང་ལགས་གཉིས་ཡིན། ད་ཁོ་རང་གཉིས་ཀྱིས་ད་ལྟ་གོང་དུ་ད་ང་ཚོ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་བོད་ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཡ་བསྲེ་ལྷད་ཅིག་ག་འདྲས་ཅིག་བྱས་ནས་ཤོར་གྱི་ཡོད་མེད་དང་། ཨ་ནི་ཅིག་ཐུགས་སྣང་གནང་དགོས་ག་རེ་ཡིན་མེད་དང་། ཨ་ནི་ཅིག་འདི་མ་ཡོང་བའི་ཆེད་དུ་ཨ་ནི་ཅིག་ཐབས་ལམ་ག་རེ་ག་རེ་གནང་དགོས་པའི་འདི་ཚོའི་ཐོག་ལ་ཡ་ཨ་ནི་གོང་དུ་དགོངས་ཚུལ་འདུ་བྱེད་མང་པོ་གསུངས་སོང་། ད་འདིའི་ནང་ལོགས་ནས་ད་ཅིག་གཙོ་ཆེ་ཤོས་གནད་འགག་ཆེ་ཤོས་དུ་ཅིག་ཁ་ཤས་ཞུས་པ་རེད་ཅེ་ན། ད་ལྟ་ཁོང་རྣམ་པ་གཉིས་ངོས་ནས་ད་ལྟ་ཅིག་ད་ང་རང་ཚོ་སྐད་ཡིག་བསྲེ་ལྷད་ཟེར་ཡ་འདི་ཡོང་སྟངས་འདི་ཅིག་ང་རང་ཚོ་ད་ཅིག་ཕ་མ་དང་སྤུ་གུ་མཉམ་དུ་ལ་འབྲེལ་བ་བྱེད་དུས་ཡིན་ནའི་རེད། དགེ་རྒན་དང་ཅིག་གི་ཕྲུ་གུ་མཉམ་དུ་འབྲེལ་བ་བྱེད་སྟངས་འདི་ཚོའི་སྐབས་སུ་ལ་ཡ་ཅིག་དོ་སྣང་མ་བྱས་པ་རེད་ཅེ་ན། ཅིག་སྤུ་གུའི་གི་ཨ་ནི་ཅིག་གི་ཨིན་ཇི་སྐད་དང་ད་རྒྱ་གར་སྐད་འདི་ཚོ་ཅིག་སྐད་ནང་བེད་སྤྱོད་བྱེད་དུས་འདི་ཚོ་ཅིག་ཕ་མ་དང་དགེ་རྒན་དོ་སྣང་མ་བྱས་འདི་ཚོ་ཡང་ཅིག་རྒན་པའི་གི་སྐད་ནང་དུ་ཤོར་འགྲོ་ཡ་དང་། ད་འདི་ཚོའི་ཐོག་ལ་ཡ་ཅིག་དོ་སྣང་གནང་དགོས་ཡ་དང་། ད་ནང་བཞིན་གྱི་ད་ཅིག་སྤྱི་སྒེར་གཉིས་ཀྱི་ཐོག་ནས་ཅིག་ད་ཅིག་སྒྲིག་འཛུགས་ངོས་ནས་ཅིག་ད་ཅིག་དེ་འདྲའི་ཅིག་མ་ཡོང་ཡའི་ཆེད་དུ་ད་སྐད་ཡིག་བསྲེ་ལྷད་མ་ཡོང་ཆེད་ལམ་སྟོན་དང་ཅིག་མཐུན་འགྱུར་གནང་ཡ་དེ་ཚོ་གལ་ཆེན་པོ་ཡིན་པ། ད་དེ་འདྲའི་ཅིག་ད་ལྟ་གོང་དུ་རྣམ་པ་གཉིས་ངོས་ནས་དེ་འདྲའི་ཅིག་གསུངས་སོང་། ཨ་ནི་རྣམ་པ་གཉིས་ཀ་ལ་ཡ་ད་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ཕེབས་བྱས་ཨ་ནི་བཀའ་མོལ་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།